མདོར་ན་རབ་ཀྱིས་སྲིད་ཞི་གཉིས་ལ་མ་ཆགས་པའི་ངེས་འབྱུང་། དེ་ལྟར་མ་ཡིན་ན་ཡང་འཁོར་བ་མཐའ་དག་རྨི་ལམ་དུའང་མི་འདོད་པ་ཐ་མའང་ངན་སོང་གི་སྡུག་བསྔལ་ལ་མི་བཟོད་པའི་སྐྲག་ཅིང་དངངས་པའི་སྒོ་ནས་དམ་པའི་ཆོས་བྱེད་པ་ཞིག་མ་ཡིན་པར་ཚེ་འདིའི་ཆེ་ཐབས་དོན་དུ་ཆེ་ཐབས་ཙམ་དུ་ཆོས་ཤིག་མ་ཉན་ན་མི་ངོས་ནས་ངོ་ཚ་སྙམ་པ་དང་། གང་ཟག་དེ་ལས་གྲགས་པའི་ཆོས་པ་བ་ཟེར་བ་ཞིག་བྱེད་པའི་ཆེད་དུ་གཞན་གྱིས་བྱས་འདུག་པས་གཞན་དང་འདྲ་འདྲ་ཞིག་བྱེད་སྙམ་པ་ལྟ་བུའི་ཆོས་ཡིན་ན་ཆོས་མ་ཡིན་པའི་ཆོས་མ་ཡིན་པ་ཆོས་པར་ཁས་བླང་བ་ནི་ངོ་ཚ་བའི་གནས་ཏེ། མི་ཆོས་བླ་མའི་རྫུན་ཆེན་པོས་ངན་སོང་དུ་སྐྱེ་བའི་ལས། ཁྱིམ་པའི་རྟེན་ལ་རབ་ཏུ་བྱུང་བའི་རྟེན་ལ་སྡིག་པ་བསགས་པ་ཉེས་པ་ལྕི་སྟེ་བཅས་རང་གི་ཁ་ན་མ་ཐོ་ཉིས་བརྩེགས་སུ་ཡོད་པའི་ཕྱིར་ཞེས་གནད་ནས་བསྐུལ་ལོ། ད་དེའི་རྗེས་སུ་ལས་ཀྱི་འབྲས་བུ་མྱོང་ངེས་ལ་བསམ་ནས། དེ་ནས་བློ་ལྡོག་པ། ཚེ་འཁོར་བ་ལས་བློ་ལྡོག་པ་དེ་ལ། ལས་ཀྱི་འབྲས་བུ་མྱོང་ངེས་ལ་བསམ་ནས་བསྒོམ་པ་ནི། སྔར་འཁོར་བ་ཐོག་མེད་ནས་སྡིག་ལྟུང་ཇི་ཙམ་ཞིག་སྤྱད་པའི་འབྲས་བུའམ་ད་དུང་ལོངས་སྤྱོད་རྒྱུ་ཡོད་ངེས་ལྡོག་མེད་དུ་ཡོད་ན་ད་ལྟ་སྡིག་ལྟུང་ལ་སྤྱོད་གར་ཕོད། དེ་རིང་དུས་འཁོར་བ་ཐོག་མ་མེད་པ་ནས་ཅིག་སྡིག་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་དང་། དེ་ནས་ཅིག་བཅས་པའི་ཁ་ན་མ་ཐོ་བ། དུ་མ་ཞིག་སྤྱད་ཡོད་རེད། ད་དེའི་འབྲས་བུ་དང་། དེའི་འབྲས་བུ་ད་དུང་ཡིན་ན་ཡང་དེ་ནས་པའི་གར་ཤོག་མྱོང་རྒྱུ་མང་པོ་ཅིག་ལྷག་བསྡད་ཡོད་རེད། ད་མྱོང་ངེས་པ་མང་པོ་ཅིག་ལྡོག་ཏུ་མེད་པ་མང་པོ་ཅིག་ཡོད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ཅིག་གི་ད་སྡིག་ལྟུང་སྡིག་པ་དང་ལྟུང་བའི་གི་རྣམ་སྨིན་བསམ་གྱིས་མི་ཁྱབ་པ་དེ་འདྲའི་ཅིག་མྱོང་དགོས་བཞིན་དུ་ད་དུང་ཡང་དེ་ནས་ཅིག་སྡིག་པ་དང་ལྟུང་བ་ལ་ཡང་མི་འཛེམ་པར་སྤྱོད་ག་པར་ཕོད་ཀྱི་རེད། ད་ལྟ་སྡིག་ལྟུང་ལ་སྤྱོད་གར་ཕོད། འབྲས་བུ་འདི་ཚོ་མི་མྱོང་བའི་ཐབས་བཤགས་པ་སོགས་ད་ལྟ་མི་བྱེད་ཀ་མེད་པས་འབུངས་ཤིག་ཅེས། བྱས་ཙང་དེ་འདྲའི་གི་ད་རྣམ་སྨིན་གྱི་འབྲས་བུ་སྡིག་པ་བྱས་ནས་དེ་དག་གི་ཅིག་རྣམ་སྨིན་གྱི་འབྲས་བུ་མི་མྱོང་བའི་ཐབས། བཤགས་པ་ལ་སོགས་པ་ལ་ད་ལྟ་ནས་དེ་ནས་འབུངས་ནས་འབད་རྩོལ་བྱས་ནས་བཤགས་སྦྱོང་བྱེད་དགོས་རེད། མ་གཏོགས་ཐབས་ཤེས་མེད་པ་འདྲ་བོ་ཞིག་ད་དེ་འདྲའི་གི་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་རེད་གསུངས། ད་ལྟ་ལས་ངན་བསགས་འབྲས་ཕར་ཞོག་ལ། ཚེ་སྔོན་ལས་ངན་བསགས་འབྲས་མ་སྨིན་པར། མཐའ་མེད་འཁོར་བར་སྨིན་རྒྱུ་གྲངས་ལས་འདས། འདི་ཡིས་ཁུ་ཡིས་ཚིམ་པར་མ་གྱུར་ན། ད་དུང་ལྡོག་མེད་ལས་ངན་སྤྱོད་པ་ལ། འདའ་བ་མེད་པ་འདི་ལ་ཅི་ཞིག་དགོས་ཞེས་འདོན་སྒོམ་དུ་བྱའོ། ད་དེའི་ཚིགས་བཅད་དེ་འདོན་ནས་ཨ་ནི་དེའི་གི་དོན་སྒོམ་ནས་ཉམས་སུ་ལེན་དགོས་རེད་གསུངས། ད་འདི་ལ་ཡང་མཆན་ཅིག་འདུག་བ། མཆན་དེ། ད་དེ་མྱོང་བ་མྱོང་འགྱུར་གྱི་ལས་ཟེར་དེ་སྐོར་ལ་ཡང་འགྲེལ་བཤད་སྐྱོན་གནང་དགོས། ཐེག་དམན་གྱི་ལུགས་ལ། མྱོང་ངེས་ཀྱི་ལས་འབྲས་མྱོང་བ་ལས་བཤགས་ཀྱང་འབྲས་བུ་རྩ་བ་ནས་མྱོང་མི་དགོས་པར་འདག་པར་མ་བཤད་ལ། ད་དཔེར་ན་ང་རང་ཚོ་བར་དོའི་སྐབས་ལ་ཡང་སྤྱིར་བཏང་གི་ད་ཅིག་ཐེག་དམན་གྱི་ལུགས། ཐེག་དམན་ཟེར་མི་ད་གང་ད་ག་རེ་ཟེར་བ་ད། ཉན་ཐོས་སྡེ་པའི་ལུགས་ལ་ཡང་དེ་ནས། བར་དོ་འདོད་མཁན་དང་མི་འདོད་མཁན། སྣ་ཚོགས་ཤིག་ཡོང་བསྡད་ཀྱི་ཡོད་པ་འདྲ། དཔེར་ན་གནས་བརྟན་སྡེ་པའི་ལུགས་ལ་བར་དོ་འདོད་ཀྱི་ཡོད་ས་མ་རེད་བསམ་བསམ་རུ་ཅིག་འདུག་ད་གང་ལྟར་ཡང་ཅིག་བར་དོ་འདོད་མཁན་ཚོས་ཀྱང་ཨ་ནི་མི་ལྡོག་དེ་ནི་དྲི་ཟའོ་ཟེར་ང་ཚོས་མཛོད་ནས་གསུངས་པ་ནང་བཞིན་ནི་ཁོ་རང་ག་རེ་ད། བར་དོ་ལ་གནས་པའི་སེམས་ཅན་དེ་ལ་ང་ཚོ་དགེ་བའི་རྩ་བ་བསྔོ་བ་བྱས་པ་ཡིན་ན་ཡང་དེ་གི་ཨེ་ནི་ལྡོག་ཐུབ་ཀྱི་མ་རེད་ཟེར་བྱས་དེ་འདྲ་ཞིག་གི་སྐད་ཆ་བཤད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ཐེག་དམན་གྱི་ལུགས་ལ་མྱོང་ངེས་ཀྱི་ལས་འབྲས་མྱོང་བ་ལས་བཤགས་ཀྱང་འབྲས་བུ་རྩ་བ་ནས་མྱོང་མི་དགོས་པར་འདག་པར་མ་བཤད། ཐེག་དམན་གྱི་ལུགས་ལ་ཡང་དེ་ནི་ལས་ཅིག་བྱས་ལས་ཅིག་བསགས་པའི་གཞུག་ལ་དེའི་གི་འབྲས་བུ་དེ་ངེས་པར་དུ་མྱོང་དགོས་ཡ་ཆེ་ཆུང་གཅིག་པ་རེད་མ་གཏོགས་པའི་ངེས་པར་དུ་མྱོང་དགོས་རེད། ད་དཔེར་ན་ཅིག་རྒྱལ་པོ་མ་སྐྱེས་དགྲས་མཚམས་མེད་པའི་ལས་བྱས་པ་ཡིན་ཙང་། ངེས་པར་དུ་ཅིག་དམྱལ་བ་མནར་མེད་པ་ལ་ལན་གཅིག་སྐྱེ་དགོས་རེད། ད་དེ་འདྲ་ཅིག་ང་ཚོ་སྐད་ཆ་བརྗོད་པ་དར་གྱི་ཕོ་ལོང་བརྡབས་པ་ལྟ་བུ་ཅིག་ང་ཚོས་མ་ཁ་ཤོ་ དཔེར་ན་སྤོ་ལོ་འདྲ་བོ་ཅིག་མར་ཅིག་གཡུགས་ནས་ལམ་སང་ཡར་འཕགས་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་ཁོ་དར་གྱི་ཕོ་ལོང་ལྟ་བུའི་དར་གྱི་སྤོ་ལོ་ལྟ་བུའི་ཡུན་ཙམ་ཅིག་ལ་ད་སྐྱེས་ཡོད་རེད། དེ་ནས་སྐྱེས་ཙམ་བྱས་ལམ་སང་མཐོ་རིས་ནས་སྐྱེས་སོང་རེད། ད་དེ་འདྲ་ཅིག་བཤད་འདུག་བ། འབྲས་བུ་རྩ་བ་ནས་མྱོང་མི་དགོས་པར་གདགས་པར་མ་བཤད་ལ། འོན་ཀྱང་མྱོང་ངེས་ཀྱི་ལས་མ་བཤགས་ན་ནི། མྱོང་བ་ངེས་པའི་ལས་མ་བཤགས་ན་ནི། སྡིག་རྒྱུན་བུ་ལོན་གྱི་ཚུལ་དུ་འཕེལ་བ་སྟེ། ང་ཚོ་དཔེར་ན་ཅིག་ཅ་ལག་སྐྱེལ་བཞག་པ་ལ་ཡ་ཨ་ནི་བུ་ལོན་དང་སྐྱེད་ཀ་ཡོང་བ་ནང་བཞིན་དེ་འདྲའི་ཚུལ་དུ་ཡར་པའི་སྐྱེད་དུ་བྱེད། སྡིག་པའི་སྐྱེད་རུ་གོང་ནས་གོང་དུ་འགྱུར་འགྲོ་རེད། འབྲས་བུ་མྱོང་འགྱུར་འཕེལ་བར་འགྱུར་བས། དཔེར་ན་དངུལ་བསྐྱིས་བཞག་ན་དེ་ནི་པའི་སྐྱེད་ཀ་བཏང་པ་ནང་བཞིན་དེ་གི་འབྲས་བུ་མྱོང་འགྱུར་གྱི་འབྲས་བུ་དེ་ཨ་ནི་ཅིག་ག་རེ་ཟེར་ཡ་འཕེལ་འགྲོ་གི་རེད། དེ་ཙམ་ཞིག་གིས་འབྲས་བུ་འགོག་ནུས་པའི་ཕྱིར་བཤགས་པ་ཡིན་ལ། འབྲས་བུ་མྱོང་འགྱུར་འཕེལ་བ་འགོག་ནུས་པ་ཡིན་པའི་ཕྱིར་ན་དེའི་ཕྱོགས་ནས་བཤགས་པ་བྱ་དགོས་པ་ཡིན་ལ། བཤགས་པས་ཅི་ཙམ་འདག་པ་ནི་མི་དགེ་བའི་རྒྱུ་འབྲས་ཀྱི་བུན་གྱི་བས་ཙམ་བཤགས་པ་ཡིན་གྱི། སྔར་གྱི་རྩ་བའི་མི་དགེ་བའི་རྒྱུ་འབྲས་མྱོང་ངེས་ཀྱི་ལས་དང་ལས་འབྲས་ནི་བཤགས་པ་ཙམ་གྱིས་འདག་པར་མ་ཡིན་པར་འདོད། ད་བུ་ལོན་གྱི་བས་བུ་ལོན་གྱི་སྐྱེད་དེ་གོང་ནས་གོང་འཕེལ་དུ་འགྲོ་བ་དེ་ཙམ་ཞིག་བཤགས་པ་བྱས་པ་རེད་མ་གཏོགས་པའི་རྩ་བའི་མི་དགེ་བའི་ཨ་ནི་རྒྱུ་འབྲས་མྱོང་ངེས་ཀྱི་ལས་དང་ལས་འབྲས་དེ་བཤགས་པ་ཙམ་གྱིས་འདག་གི་མ་རེད་གསུངས། ཐེག་ཆེན་དུ་ཐེག་པ་ཆེན་པོའི་ལུགས་ལ་མྱོང་བར་ངེས་པ་དང་མ་ངེས་པའི་ལས་ཀྱི་མཚན་གཞི་ལ། ས་ཡི་དངོས་གཞི་ལས། ད་འདི་ས་དེ་ཉིད་ནང་ཐོགས་མེད་ཀྱིས་འདི་ཟེར་བར་ད་གང་ལྟར་ཁ་ཤས་ཀྱིས་མགོན་པོ་བྱམས་པས་མཛད་པ་རེད་ཟེར་བར་ད་གང་ལྟར་ཡང་ས་དེ་ཉིད་ནང་ནས་ས་ཡི་དངོས་གཞི་ལས། མྱོང་བར་འགྱུར་བ་ངེས་པའི་ལས་ནི་བསམ་བཞིན་དུ་བྱས་པ་དང་བསགས་པ་གང་ཡིན་པའོ། མྱོང་འགྱུར་གྱི་ལས་དེ་ག་འདྲ་ཅིག་རེད་ཟེར་ན། བསམ་བཞིན་དུ་པའི་ཆེད་དུ་མངགས་ནས་དམིགས་སུ་བཀར་ནས་ཨ་ནི་བྱས་པ་དང་བསགས་པ། བྱས་ལ་མ་བསགས་པ། ཟེར་འདི་ཅིག་བསགས་ལ་བྱས་པ་ཟེར་བྱས་ལ་མ་བསགས་པ་ཟེར་མཁན་མང་པོ་བརྗོད་པ། དེ་ནི་དུས་ཙང་ནས་བྱས་པ་དང་བསགས་པ་གང་ཡིན་པའོ། བྱས་པ་ཀུན་སློང་སྒོ་ནས་བྱས་པ། སྦྱོར་བ་ལག་ལེན་སྐབས་ལ་ནས་ད་ཅིག་དངོས་ལག་ལེན་ལ་བསྟར་བར་བྱས་པ་དང་བསགས་པ་གང་ཡིན་པའོ། མྱོང་བར་འགྱུར་བ་མ་ངེས་པའི་ལས་ནི་བསམ་བཞིན་དུ་བྱས་ལ་མ་བསགས་པ་གང་ཡིན་པའོ་ཞེས་གསུངས་པས། མ་བསགས་པ་ནི་བཤགས་པའི་ནུས་པས་མྱོང་ངེས་ཀྱི་ལས་ཀྱང་མྱོང་བར་མ་ངེས་པར་བྱེད་ནུས་པ་ལ་དགོངས་པ་ངེས་དོན་དང་། ད་ད་གིན་བྱས་ལ་བསགས་པའི་ལས་གཅིག་དང་། བྱས་ལ་མ་བསགས་པའི་ལས་གཅིག་གཉིས་ཡོད་དུས་ཙང་ནས་བྱས་ལ་མ་བསགས་པའི་ལས་དེ་ཨ་ནི་བཤགས་པའི་ནུས་པ་ལ་བརྟེན་ནས་མྱོང་ངེས་ཀྱི་ལས་ཡིན་པ་ཡིན་ན་ཡང་ཨ་ནི་མྱོང་བར་མ་ངེས་པའི་ལས་ལ་འགྱུར་ནུས་པའམ་བྱེད་ནུས་པ་ཡིན་ལ་དགོངས་པ་ངེས་དོན་དང་། ལས་ཀྱི་འབྲས་བུ་ཆུད་མི་ཟ་བར་བཤད་པ་ཐམས་ཅད་མ་བཤགས་ན་རྒྱུ་ཡི་ས་བོན་ནུས་པ་ཅན་གྱི་དབང་དུ་བྱས་ལ། རྒྱུ་ཡི་ས་བོན་ནུས་མེད་དུ་བྱས་པ་ན་འབྲས་བུ་མྱོང་མི་དགོས་ལ། ལས་ཚན་པོ་ཆེ་བཤགས་པ་སྟོབས་ལྡན་གྱིས་རྩ་བ་ནས་བཤགས་ཤིང་སྦྱང་མ་ནུས་པ་ནི་བཤགས་བྱེད་སྟོབས་ཆུང་བ་དང་རྒྱུན་ཐུང་བ་ཙམ་ཡིན་པས། དཔེར་ན་མཚམས་མེད་ཀྱི་ལས་ལྟ་བུ་ལས་ཚན་པོ་ཆེ་དེ་ཚོ་དེ་ནི་བས་བཤགས་པ་སྟོབས་ལྡན་གྱིས་བཤགས་དགོས་རེད། སྟོབས་ཆུང་ཆུང་གིས་བཤགས་བྱེད་ཀྱི་གཉེན་པོ་སྟོབས་ཆུང་བ། བཤགས་བྱ་སྟོབས་ཆེན་པོ་ལ་བཤགས་བྱེད་ཀྱི་གཉེན་པོ་སྟོབས་ཆུང་བ་དེ་འདྲ་གིས་བཤགས་པ་ཡིན་ན་སྦྱང་ནུས་ཀྱི་མ་རེད། དེ་ཡང་བཤགས་པ་དེ་ཡང་རྒྱུན་རིང་པོའི་བར་དུ་བསྟེན་ནས་ཡུན་རིང་པོ་ལ་བཤགས་བྱེད་ཀྱི་གཉེན་པོ་དེ་བསྟེན་དགོས་རེད་གསུངས། དཔེར་ན། མ་སྐྱེས་དགྲས་ཀྱང་མཚམས་མེད་ཀྱི་ལས་ལ་བཤགས་པ་བྱས་ཀྱང་བཤགས་ཕུལ་ཆུང་བས་མནར་མེད་དུ་དར་གྱི་ཕོ་ལོང་བཏགས་པ་ཙམ་ཞིག་སྐྱེ་བར་བཤད་པ་དང་། མ་སྐྱེས་དགྲས་ཀྱིས་དེ་མཚམས་མེད་ཀྱི་ལས་ལ་བཤགས་པ་བྱས་ཡོད་འགྱོད་པ་བྱས། འགྱོད་པ་ཅིག་བྱུང་བ་རེད། ཡིན་པས་ན་ཡང་བཤགས་པའི་ཕུལ་ཆུང་བས་བཤགས་པའི་ནུས་པ་ཆུང་བས་མནར་མེད་དུ་དར་གྱི་ཕོ་ལོང་བཏགས་པ་ཙམ་ཞིག་སྐྱེ་བར་བཤད་པ་དང་། རྒྱལ་པོ་དཔའ་བས་བྱིན་གྱིས་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་བཀྲོངས་པ་ལ་མཆོད་རྟེན་བརྩིགས་ནས་ལོ་བྱེ་བ་ཕྲག་ལྔའི་བར་ཉིན་རེ་ལ་དུས་གསུམ་དུ་སྡིག་བཤགས་བྱས་པས་ཚེ་འཕོས་ནས་མནར་མེད་དུ་ལན་གཅིག་སྐྱེས། ལན་གཅིག་སྐྱེས་ལ། མ་བཤགས་ན་དེ་ལས་ཀྱང་གཞལ་དུ་མེད་པའི་བསྐལ་པར་དམྱལ་བར་སྐྱེ་དགོས་པས་ལས་འབྲས་བཤགས་པས་འདག་པ་ཡིན་ནོ། དེ་ནས་རྒྱལ་པོ་དཔའ་བས་བྱིན་ཟེར་དེ་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་དེ་སྐུ་གྲོངས་པ་རེད། དེ་སྐུ་གྲོངས་དུས་ཙང་ཁོང་འགྱོད་པ་ཆེན་པོ་སྐྱེས་ནས་དེ་ནས་མཆོད་རྟེན་བརྩིགས་ནས་ལོ་བྱེ་བ་ཕྲག་ལྔ་ཡི་བར་དུ་ཉི་མ་རེ་ལ་དེ་ནས་བས་ག་རེ་ཟེར་ད་དུས་ཚོད་གསུམ་ལ་བཤགས་པ་བྱས། བཤགས་པ་བྱས་པ་རེད། བཤགས་པ་བྱས་པས་ནས་ཚེ་འཕོས་པའི་རྗེས་ལ་ཡང་མནར་མེད་དུ་ལན་གཅིག་སྐྱེས་པ་རེད། གལ་ཏེ་ཁོས་དེ་བཤགས་པ་བྱས་མེད་ན་དེ་བས་ཀྱང་གཞལ་དུ་མེད་པའི་བསྐལ་པ་ལ་དམྱལ་བར་སྐྱེ་དགོས་པའི་ད་ལས་འབྲས་ཡོད་རེད། དེ་འདྲ་ཡིན་དུས་བཤགས་པ་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བའི་མཚམས་མཚམས་ཅིག་རྩ་བ་ནས་བཤགས་པ་བྱས་པ་ཡིན་ན་མཚམས་མཚམས་ཅིག་རྩ་བ་ནས་མྱོང་འགྱུར་གྱི་ལས་དེ་དེ་ནས་མྱོང་བ་མ་ངེས་ག་རེ་ཟེར་ད་མྱོང་བ་མ་ངེས་པར་བྱེད་ནུས་པ་དང་། ཡང་མཚམས་མཚམས་རྩ་བའི་ཆ་ནས་དེ་ནི་ཁོ་རང་ལས་འབྲས་བཤགས་སྦྱོང་རུ་རྩ་བའི་ཆ་ནས་སྦྱང་མ་ཐུབ་པ་ཡིན་ན་ཡང་འདག་མ་ཐུབ་པ་ཡིན་ནའི་སྡིག་པ་འདག་མ་ཐུབ་པ་ཡིན་ན་ཡང་དེ་ཁོའི་དུས་ག་རེ་ཟེར་ལས། རྣམ་སྨིན་གྱི་ནུས་པ་ཆུང་དུ་འགྲོ་བ་དེ་འདྲ་ཡོང་གི་ཡོད། དེ་ཡང་བྱང་ཆུབ་སེམས་དཔའི་སྡོམ་ལྡན་ལ་རྩ་ལྟུང་བྱུང་བ་ནས་མ་བྱུང་ན་ཚེ་དེ་ལ་ས་ཐོབ་པའི་རིགས་ཡིན་ཀྱང་རྩ་ལྟུང་བྱུང་ན་བཤགས་པས་ངན་སོང་དུ་སྐྱེ་བའི་ལས་དང་སླར་བྱང་སྡོམ་ལ་སྡོམ་པ་སྐྱེ་ཕྱིར་བཅོས་ནུས་ཀྱང་ཚེ་འདིར་ས་ཐོབ་མི་སྲིད་ཅེས་བྱང་ས་ལས་གསུངས་སོ། དཔེར་ན་དེ་ཡང་བྱང་ཆུབ་སེམས་དཔའ་གི་སྡོམ་ལྡན་གཅིག་ལ་ཡང་རྩ་བའི་ལྟུང་བ་བྱུང་བ་ཡིན་ན། རྩ་བའི་ལྟུང་བ་མ་བྱུང་བ་ཡིན་ན་ཚེ་དེ་ལ་ས་ཐོབ་པའི་རིགས་ཅན་ཡིན་པ་གཅིག་ལ། རྩ་ལྟུང་བྱུང་བ་ཡིན་ན། དེ་རྩ་ལྟུང་བྱུང་བའི་རྗེས་ལ་བཤགས་པ་བྱས་པ་ཡིན་ན་ངན་སོང་དུ་སྐྱེ་བའི་གི་ལས་འདག་ནས་སླར་ཡང་བྱང་སྡོམ་ལེན་ཆོག་ཡོད་རེད། ཕྱིར་བཅོས་བྱ་ནུས་ཀྱི་ཡོད་རེད། ཡིན་ན་ཡང་ཚེ་དེ་ལ་ས་ཐོབ་ཀྱི་མ་རེད། ཚེ་དེ་ཉིད་ལ་ཡང་ཁོ་རྩ་ལྟུང་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ཚེ་དེ་ལ་ས་ཐོབ་ཀྱི་མ་རེད། དེ་བྱང་ས་ལས་གསུངས་ཡོད། བྱང་སྡོམ་ཡང་ཚེ་དེ་ལས་ལན་བདུན་པར་བསྐྱར་ཀྱང་མི་སྐྱེ་སྟེ། དེའི་རྒྱུ་ཉོན་མོངས་པ་ཀུན་དཀྲིས་ཆེན་པོས་ཟིལ་གྱིས་གནོན་པའི་ཕྱིར་ཞེས་དགེ་བཤེས་སྟོན་པས་གསུངས་ལ། ད་བཀའ་གདམས་པའི་དགེ་བཤེས་འབྲོམ་སྟོན་པས་ག་རེ་གསུངས་པ་ཟེར་ན། བྱང་སྡོམ་དེ་སྤྱིར་བཏང་གི་ཁོ་ཡང་ནས་ཡང་དུ་དེ་བྱང་སྡོམ་ཁོ་རྩ་ལྟུང་བྱུང་བ་ཡིན་ན་ཡང་ཡང་བསྐྱར་ལེན་ཆོག་གི་ཡོད་རེད། ལེན་ན་ཡང་སྐྱེ་གི་ཡོད་རེད། རྣམ་པར་དག་པ་སྐྱེ་གི་ཡོད་རེད། དེ་ཡིན་པ་ཡིན་ན་ཡང་དེ་ལན་བདུན་གྱི་བར་དུ་བསྐྱར་བ་ཡིན་ན་དེ་ནི་མི་སྐྱེ་སྟེ། མི་སྐྱེ་བའི་རྒྱུ་མཚན་ག་རེ་ཟེར་ན་ཁོའི་གི་རྒྱུད་དེ་ཉོན་མོངས་པའི་ཀུན་དཀྲིས་ཆེན་པོས་ཟིལ་གྱིས་གནོན་པ་ཡིན་པའི་ཕྱིར། ད་རྒྱུད་དེ་ཅིག་མ་རུངས་པ་འདྲ་བ་ཞིག་ཆགས་ཚར་ཡིན་ཙང་ཨ་ནི་དེ་ག་རེ་ཞུ་ཡ། ལན་བདུན་གྱི་བར་དུ་དེ་ནི་བྱང་སྡོམ་བླངས་ན་བླངས་ནས་རྩ་ལྟུང་བྱུང་སོང་ན། དེ་ནི་ཡང་བསྐྱར་སྐྱེ་གི་མ་རེད་ཅེས་བཀའ་གདམས་པའི་དགེ་བཤེས་སྟོན་པས་དེ་འདྲ་གསུངས་ཡོད་རེད། བཤགས་པའང་སྟོབས་བཞིའི་སྒོ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་ཕྱིར་ཕར་ཕྱིན་དྲུག་གི་དགེ་རྩ་སྟོབས་ཆེ་བ་ཡུན་རིང་དུ་བར་མ་ཆད་པར་བརྩོན་པ་གལ་ཆེ། དེ་ནས་འདིའི་སྐབས་ནས་བསྟན་པའི་བཤགས་པ་ཟེར་བ་དེ་ཡང་སྡིག་པའི་གཉེན་པོ་སྟོབས་བཞིའི་སྒོ་ནས་སུན་འབྱིན་པའི་སྟོབས་དང་རྟེན་གྱི་སྟོབས་ལ་སོགས་པའི་སྟོབས་བཞིའི་སྒོ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པར་བྱ་བའི་ཆེད་དུ་ཕ་རོལ་ཏུ་ཕྱིན་པ་དྲུག་གི་དགེ་རྩ་སྟོབས་ཆེ་བ་ལ་དེ་ཡུན་རིང་པོའི་བར་དུ་བརྩོན་འགྲུས་བྱེད་དགོས་རེད། དེ་མཆན་རེད་ཤག་ད་རྟག་ཏུ་སྡུག་བསྔལ་ངེས་སུ་བསྒོམ་པ་ནས་ད་དེ་གཅིག་ཚར་བྱས། དེ་ནས་དེའི་རྗེས་ལ་དུས་རྟག་པར་སྡུག་བསྔལ་ངེས་ཡིན་པ་ཅིག་བསྒོམ་པ་ནས། འབྲས་བུ་སྡུག་བསྔལ་དེ་སྔར་མ་བྱུང་བའི་དངོས་པོ་ནི་མིན། ད་ལྟ་མེད་པའི་དངོས་པོ་ནི་མིན། མ་འོངས་པ་ན་མི་འབྱུང་བའི་དངོས་པོ་ནི་མིན། དུས་གསུམ་ཆར་ལ་སྡུག་བསྔལ་ཕུང་སེ་སྐྱོ་ཆེ་སྟེ་ཡིད་མ་དགའ་ལྷང་ངེ་མི་འདུག་གམ། བྱས་ཙང་སྡུག་བསྔལ་ཟེར་ཡག་དེ་ཅིག་སྔར་མ་བྱུང་བའི་དངོས་པོ་ཞིག་གསར་དུ་ག་རེ་ཞུ་རེད་ཅིག་ཐོབ་པ་རེད་པ་ཅིག་གས་མ་རེད། ད་ལྟ་མེད་པ་ཅིག་མ་རེད། མ་འོངས་པ་ན་མི་འབྱུང་བ་ཅིག་གས་མ་རེད། ད་ལྟ་ང་རང་ཚོ་ལ་ཡ་དེ་ནི་བས་འདས་མ་འོངས་ད་ལྟ་དུས་གསུམ་ལ་ཡ་སྡུག་བསྔལ་དེ་ཚོ་ཕྲ་ཕུང་སེ་ཨ་ནི་བས་ཡིད་སྐྱོ་སང་ངེ་ཡིད་མི་དགའ་ལྷང་ངེ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཐོག་མེད་ནས་ལོངས་སྤྱོད་སོགས་ཀྱི་ཕྱིར་དགྲ་བསད་པའི་རུས་པའི་ཕུང་པོ་བསགས་ན་ནམ་མཁའི་ཁམས་དང་མཉམ། བྱས་ཙང་ང་ཚོ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་དེ་ནས་ང་རང་ཚོ་ལོངས་སྤྱོད་དང་། དེ་ནས་ད་ཅིག་སྙན་གྲགས་ལ་སོགས་པ་དེ་འདྲས་ཀྱི་ཆེད་དུ་དགྲ་མང་པོ་ཅིག་བསད་ཡོད་རེད། དེའི་དགྲ་མང་པོ་ཅིག་བསད་པའི་རུས་པའི་ཕུང་པོ་དེ་ཚོ་རུས་པ་དེ་ཚོ་ཕྱོགས་གཅིག་ལ་སྤུངས་ནས་བསགས་བཞག་པ་ཡིན་ན་ནམ་མཁའི་ཁམས་དང་མཉམ་གྱི་རེད་གསུངས། གཉེན་གྱི་ཆེད་དུ་ངུས་པའི་མཆི་མ་བསགས་ན་ནམ་མཁའི་ཁམས་དང་མཉམ། ད་ག་ནང་བཞིན་ང་རང་ཚོ་ལ་ཅིག་སོ་སོ་ལ་སྙིང་ཉེ་བ། མཛའ་ཞིང་བརྩེ་བ། གྲོགས་པོ་དེ་ཚོའི་ད་གྲོགས་པོ་གྲོགས་མོ་རེད་པ་དེ་འདྲའི་གི་ཆེད་དུ་ངུས་པའི་མིག་ཆུ་དེ་ཚོ་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཅིག་བསགས་ཡོད་པ་ཡིན་ན་ཨ་ནི་ནམ་མཁའི་ཁམས་དང་མཉམ་གྱི་རེད་གསུངས། ཁྱོ་ཤི་ནས་ཡུགས་སའི་སྐྲ་བསགས་ན་ཡང་ནམ་མཁའི་ཁམས་ན་མི་ཤོང་། ད་དེ་བཤད་མི་དགོས་བྱས། དེ་འདྲ་གཅིག་པུ་བསམ་ཀྱང་ཟ་སྐོམ་རེ་བཅད་ནས་བློ་བག་ཕེབས་སུ་སྡོད་ཕོད་དང་། ད་དེ་འདྲའི་གི་བའི་བསམ་བློ་མང་པོ་ཞིག་བཏང་ཡོང་དུས་ཙང་ནས། དེ་ནི་ང་ཚོ་ད་དུང་ཅིག་ག་རེ་ཞུ་ཅིག་ཟས་ ཅིག་ཟས་ཨ་ནི་སྐོམ་ཅིག་འཐུང་ནས་ད་དུང་ད་ཅིག་ཇ་ཅིག་འཐུང་ཅིག་ཀོ་ཧྥི་ཅིག་འཐུང་ཨ་ནི་ཅིག་ཆུ་རུ་འཐུང་ཅིག་དེ་ཧ་ཧ་ཧུ་ཧུ་རུ་ཅིག་ཟེར་ནས་བག་ཕེབས་པོ་བྱས་ནས་སྡོད་ཕོད་ས་རེད་དམ། མདོར་ན་ད་ལན་གྱི་མི་ལུས་གློག་ཙམ་ཞིག་ལ་ཐར་པ་སྒྲུབ་པའི་ལོང་སྐབས་ད་ལན་ཙམ་ཡིན། བྱས་ཙང་ནི་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། གསུངས་པ་ནང་བཞིན་ད་མི་ལུས་འདི་པའི་གློག་འཁྱུག་པའི་ཡུན་ཙམ་ཞིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི་ད་དེའི་ནང་ལོགས་ལ་ང་ཚོས་པའི་འབད་རྩོལ་བྱས་ནས་གློག་འཁྱུག་པའི་ཡུན་ཙམ་དེའི་རིང་ལ་ཡང་དེ་ནི་རྦད་དེ་དུས་ཚོད་དེ་འཕྲོ་བརླག་མ་བཏང་བྱས་ནས་ཨ་ནི་དལ་འབྱོར་སྙིང་པོ་ལེན་ཅི་ཐུབ་གང་ཐུབ་བྱེད་དགོས་རེད་གསུངས། དེ་ཙམ་མ་གཏོགས་ད་ལྟར་མ་གཏོགས་དེ་ལྟར་མ་གཏོགས་དུས་ཐམས་ཅད་དུ་གཤིན་རྗེའི་ལས་མཁན་དང་། དུད་འགྲོ་འཇིགས་རུང་ཐམས་ཅད་ཀྱིས་རྣམ་པ་ཀུན་ཏུ་བསད་བྱེད་ཀྱི་ངང་ཁོ་ནར་སྐྱེ་བ་ཡིན། དེ་འདྲ་མང་པོ་ནི་བསམ་མི་དགོས། ཉེ་བར་གཏུགས་ན་རང་རེ་སྐྱེ་བ་མི་ལེན་པ་ནི་མི་སྲིད། བླངས་སོ་ཅོག་བསད་གཏུབ་བཀོལ་སྤྱོད་ཀྱི་གཞི་མ་གཏོགས་རང་ཤི་ལ་འགྲོ་བ་ལན་རེ་ཙམ་ཡིན། དེས་ན་ཡང་ད་ལན་ནས་འཁོར་བ་ལ་ཅི་ཐར་ཐར་ཞིག་མི་བྱེད་རེ་ན། མཐའ་མེད་འཁོར་བར་སྐྱེ་འཆི་བྱས་སོ་ཅོག་གསོད་གཅོད་འཐབ་འཁྲུག་དབང་གིས་མཚམས་སྦྱར་ནས། ངན་སོང་ལ་སོགས་མཐའ་མེད་འཁོར་བ་རུ། འཁྱམས་ཚུལ་འདི་ལ་གཏིང་ནས་ག་ལ་བཟོད། ཅེས་འདོན་སྒོམ་དུ་བྱའོ། ད་དེ་གཅིག་བྱས། ད་དེ་ནས་གཉིས་པ། ད་དེ་ལ་ཁ་སང་དེ་ལ་ཡང་དང་པོ་དེ་ནི་འཁོར་བ། འཁོར་བ་སྤྱི་ལྡོག་ནས་ད་ཡིད་འབྱུང་བ་དང་། དེ་ནས་གཉིས་པ་དེ། གནས་སྐབས་ཀྱི་རྐྱེན་དབང་ལ་དམིགས་སུ་བཀར་ནས་མྱོང་བ་འདྲེན་པ་ཟེར་དེ་ལ། ད་གཉིས་པ་དེ་ཡིན་པ་རེད། གཉིས་པ་ལ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་སུ་ཡོད། ད་དང་པོ་དེ་ལ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་སུ་ཡོད། དང་པོ་དེ་ཐུན་མོང་ལ་གནས་དང་གྲོགས་དང་། འཁོར་དང་ལོངས་སྤྱོད་དང་མཛའ་བཤེས་དང་གཉེན་དང་། བྱ་བ་གྲུབ་དོན་དང་བཅས་པ་ལ་ཡིད་འབྱུང་བར་བྱེད་པ་ལ་ད་དམིགས་སུ་བཀར་ནས་པའི་མཛུབ་བཙུགས་ནས། ད་ད་གིན་དེ་འཁོར་བ་སྤྱི་ལྡོག་ནས་ཀྱི་བསམ་བློ་བཏང་ཡ་རེད་ཟེར་བ། འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཡིན་པའི་ཕྱིར་འཁོར་བ་སྤྱི་ལྡོག་ནས་བསམ་བློ་གཏོང་ཡ་དེ་བྱས། ད་ལྟ་འདི་ཡང་དམིགས་ཕུགས་ནས་ཅིག་ག་ཚོད་གནས་སྐབས་ཀྱི་རྐྱེན་ཅིག་ལ་ཡ་རྐྱེན་དབང་ཅིག་ལ་དམིགས་སུ་བཀར་ནས་མྱོང་བ་འདྲེན་ཡ་དེ་རེད་ཤག་དེ་ཡང་དང་པོ་གནས་ལ། དང་པོ་གནས་ནི། ཁྱིམ་ཐབ་ཏུ་བསྡད་ན་ཁྱིམ་ལྕགས་སྲེག་གི་མེ་འབར་བ་ལྟ་བུའི་གནས་ཡིན་པས་དེའི་ཉེས་པ་ནི། བཅོམ་ལྡན་འདས་ཀྱིས་མདོ་སྡེ་ལས་རྒྱས་པར་འབྱུང་བ་དེ་ཡིན་པས་དྲག་ཏུ་བསྒོམ། མན་ངག་ཏུ་དྲིལ་ན། རྒྱལ་སྲས་དངུལ་ཆུ་ཆོས་རྫོང་པས། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་འཁྲུགས། བླང་དོར་བྱེད་པའི་གཏི་མུག་མུན་པ་ཆེ། ཕ་ཡུལ་སྤང་བ་རྒྱལ་སྲས་ལག་ལེན་ཡིན། ཅེས་ཕ་ཡུལ་གྱིས་མཚོན་ནས་ཁྱིམ་གྱི་ཉེས་དམིགས་ཀྱང་གསུངས་པ་ལྟ་བུ་ཡིན། དེས་ན་རབ་ཏུ་བྱུང་ན་དེང་སང་གི་ཤེས་པའི་གནས་སུ་འདོད་ཀྱང་ཡུལ་ལ་བརྟེན་པའི་ཆགས་སྡང་གི་དམིགས་རྐྱེན་ཁོ་ན་མང་བ་ཡིན་ཅིང་། རང་གི་སྤྱོད་ལམ་ནི་ཉོན་མོངས་པ་འབའ་ཞིག་གིས་ཀུན་ནས་བསླང་བ་ཡིན་པས། དེར་ཡང་འཁོར་བའི་རྒྱུ་ཁོ་ན་འཕེལ་ཏེ་བླ་མ་དང་སློབ་དཔོན་བཅས་པས་བཀའ་བཀྱོན་དྲག་ཏུ་འབྱོན་ཅིང་དེ་ཉིད་རང་གིས་ལེན་པར་མི་ཤེས་པར་བླ་མ་དང་སློབ་དཔོན་དང་བཅས་པ་ལ་ལོག་ལྟ་གཤེ་སྐུར་བྱས་པས་འགྲོ་ས་ངན་སོང་ལས་མེད་པ་དོན་མེད་པར་རང་ཕྱོགས་ཀྱི་མི་ཆེན་དང་ཆོས་ཀྱི་ཁ་འཛིན་གྱི་སྐྱེས་བུ་དམ་པ་སྐྱོན་མེད་ལ་སྨོད་པའི་ལས་སྒྲིབ་ཚད་མེད་དུ་བསགས་པ། གཅིག་ཟེར་གཅིག་ལ་ངག་འཁྱལ་གྱི་ཚུལ་དུ་བཤད་ནས་དགེ་འདུན་ཐམས་ཅད་འཁྲུག་ལོང་དུ་འགྲོ་བ་དང་གྲོགས་ངན་གྱི་སྐྱོན་འགེབས་སོགས་བྱས་པས་མཐར་རྒན་འཁོགས་ལ་གཏུགས་ཚུན། ཚོར་འདིས་མགོ་འཁོར་ནས་རང་ལ་སྡུག་བསྔལ་རང་གིས་བཏང་པས། གནས་དེ་འདྲ་ནི་འདི་ཕྱི་གཉིས་ཀའི་སྡུག་བསྔལ་སྐྱེད་པའི་གནས་ཡིན་ལ། ལྷག་པར་དོན་མེད་ཀྱི་འཁྲུལ་སྣང་གི་ངོར་བྱད་གཟུགས་ཙམ་ལ་གདུང་སེམས་བྱས་པ་ནི་སྨྱོན་པ་ཟང་མ་སྟེ། འདི་འདྲ་ལ་དགོངས་ནས་རྗེ་སྒམ་པོ་པས། གྲོགས་ཕྱིར་མི་འོང་གི་གདུང་སེམས་དང་དགྲ་སྙིང་དུ་སྡུག་པའི་བུ་ཚ་གཉིས་དོན་མེད་ཀྱི་ས་མཐའ་བསྐོར་བ་དང་འདི་གསུམ་ཡང་དམ་པའི་ཆོས་དང་འགལ་ཞེས་གསུངས། དེར་མ་ཟད་དེང་སང་གི་སྔགས་པའི་གྲྭ་སར་ཡང་། སྐྱོན་སྔ་མ་ལྟ་བུ་གཞིར་བྱས་ལ། སྐྱོན་སྔ་མ་ལྟ་བུ་གཞིར་བྱས་ལ་སྒྲུབ་མཆོད་ལ་སོགས་ཀྱི་ལས་ནི་སྐོར་རེ། དེ་ལ་བརྟེན་ནས་དཀོན་མཆོག་གསུམ་གྱི་ནོར་རྫས་ལ་རྐུ་འཕྲོག་དེར་མ་ཟད་རང་མ་སྨིན་ཅིང་མ་དུལ་བར་གཞན་སྨིན་པ་དང་སྒྲིབ་པ་སྦྱོང་བར་བསྙད་བཏགས་པའི་དབང་བསྐུར་བ་སོགས་གཞན་གྱི་སྒྲིབ་པ་སྦྱོང་བའི་ཆེད་ཀྱི་དད་ཟས་ལོག་འཚོ་ལྕི་བ་ལེན་ནས་གསོན་པོ་དང་ཚེ་འདས་ཀྱི་སྒྲིབ་སྦྱོང་སོགས་ཆོ་ག་བཞིན་མི་བྱེད། བཟའ་བཏུང་གོས་དང་བཅས་པ་ཐམས་ཅད་གཞན་བསོད་ནམས་སྤེལ་བ་དང་། སྒྲིབ་སྦྱོང་གི་སླད་དུ་བླངས་པ་ལ་བརྟེན་ནས་བསོད་ནམས་མ་ཡིན་པ་བསགས་པའི་དད་ཅན་གྱི་རྫས་ཆུད་གསོན་པའི་སྡིག་ཅན་ཚུལ་འཆོས་པ་ཆེན་པོར་འགྱུར་བས་ཀྱང་སྔ་མ་དེ་དང་འདྲ་བའི་གནས་དེ་ལྟ་བུ་ནས་ཞག་རེའང་མ་ལུས་པ་ཅི་ཐར་བྱེད་དགོས། དེང་སང་གི་སྒོམ་ཆེན་པ་ཡི་གྲྭ་སར་ཡང་། སྔ་མ་དེ་གཉིས་ཀྱི་སྟེང་དུ་རང་མི་ལ་མི་མགུ་མི་རང་ལ་མི་མགུ། གཅིག་གིས་གཅིག་ལ་ང་ཡི་རྟོགས་པའི་རྒྱུད་ཁྱོད་ལ་མེད། ཁྱོད་ཀྱི་ཕྱག་རྫས་ངས་ཐེངས་ སྙམ་པ། ཕར་འགོམ་ཚུར་འགོམ་དུ་བྱས་པས་ཞེ་ཁྲེལ་རེས་དང་མཐར་འཁོན་འགྱེད་ལ་འགྲོ། འདི་ནི་འདོད་ཁམས་པ་ཙམ་ལ་མཚོན་པ་ཡིན་གྱི། དེས་ན་འཁོར་བའི་གནས་མཐོ་དམན་བར་གསུམ་གང་ན་བསྡད་ཀྱང་ནད་པའི་མལ་དང་འདྲ་བས་གང་ན་བསྡད་ཀྱང་ངེས་འབྱུང་སྐྱེ་བའི་གནས་ཡིན། དེ་ལྟ་ན་ཡང་ཉོན་མོངས་ཀྱི་དམིགས་རྐྱེན་མེད་པས་དབེན་པའི་གནས་ཁོ་ན་འཁོར་བའི་གནས་ཀྱི་ནང་ནས་གནས་མཆོག་ཡིན། དེ་ཡང་གཅན་གཟན་སོགས་གདུག་པ་ཅན་མང་བས་རང་གི་སྲོག་ལ་བར་ཆད་དུ་ནམ་འགྱུར་ཆ་མ་མཆིས་པས། དེར་ཡང་སྤྱིར་འཁོར་བའི་གནས་དང་ལྷག་པར་འདི་ཉིད་ལ་ངེས་འབྱུང་འདྲ་མིན་ཤ་བོའི་བཙོན་ཁང་ནས་ཅི་ལྟར་ན་སྙམ་པ་ལྟ་བུ་མ་བྲལ་བ་རེ་རྟག་ཏུ་དགོས་པས་དགེ་སྦྱོར་ལོང་ཡོད་དུ་ག་ལ་འཇོག་ནུས། འོ་ན་གར་གནས་ཀྱང་ཕུགས་འཁོར་བའི་གནས་ཀྱི་སྡུག་བསྔལ་སྐྱེད་མོད། དམ་པའི་ཆོས་སྒྲུབ་པ་ལ་འཕྲལ་གནས་ལ་བརྟེན་པའི་གེགས་སེལ་བའི་ཐབས་ཡོད་དེ། གཞན་སྐྱོན་ལ་མི་རྟོག་པའི་ཞེ་བཅད། ལྟོ་གོས་ཅི་རིགས་སུ་སོང་བའི་འབད་ཁམས། གྲོགས་ལ་མཐུན་འཇུག་རེ་ལྟོས་བཅས་པའི་ཐག་གཅོད། བྱ་རྒྱུ་བྱམས་སྙིང་རྗེ་མོས་གུས་བློས་བཏང་གསུམ་པོ་ལས་མེད་པའི་བྱ་བ་བྲལ་བ་གནས་ཀྱི་འཕྲལ་བར་ཆད་བྱ་བར་མི་ནུས་སོ། ལས་ཉོན་གྱིས་འཕངས་པའི་འཁོར་བའི་གནས། སྡུག་བསྔལ་གྱི་ཚོར་བ་སྐྱེས་པ་ལས། གཏན་བདེ་ཡི་རེ་བ་མེད་པ་དེར། ཐུབ་ཆེན་གྱི་བསྟན་པ་སྙིགས་མའི་དུས། རྗེས་འཇུག་གི་སྐྱེ་བོ་འདུས་པའི་སར། འཕྲལ་ཡུན་གྱི་བདེ་ལེགས་མི་འབྱུང་བས། དབེན་གནས་སུ་གཅིག་པུར་སྒྲུབ་ལ་བརྩོན། ད་གང་ལྟར་གནས་ཀྱི་གར་སོགས་ད་ཉེས་དམིགས་དེ་གསུངས་རེད་ཤག་ད་དོན་དག་རྡོག་རྡོག་ད་གནས་ཀྱི་ཉེས་དམིགས་དེ་ད་གང་དོན་དག་རྡོག་རྡོག་དེ་ད་གིན་དེ་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོའི་ལུང་དེ་རེད་ཤག་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་འཁྲུགས། བླང་དོར་བརྗེད་པའི་གཏི་མུག་མུན་པ་ཅན། ཕ་ཡུལ་སྤང་བ་རྒྱལ་སྲས་ལག་ལེན་ཡིན། ད་དཔེར་ན། སྐྱོན་དེ་ག་རེ་ཟེར་ན་གནས་གཅིག་ལ་བསྡད་ནས་དཔེར་ན་ཅིག་ང་རང་ཚོ་རབ་ཅིག་བཤད་གྲྭ་འདྲ་པོ་ཅིག་ལ་བསྡད་པ་ཡིན་ན། ག་ལེ་ག་ལེ་བཤད་གྲྭ་དེ་ཞེན་ཁོག་རུ་ཞེན་ཁོག་རུ་བ་ད། ང་བཤད་གྲྭ་དེ་བསྡད་ནས་ག་ལེ་ག་ལེ་ཅིག་བཤད་གྲྭ་དེ་ཅིག་ང་ཚོའི་བཤད་གྲྭའི་མཁན་པོ། ང་ཚོའི་གི་ད་ག་རེ་ཟེར་བཤད་གྲྭ། ང་ཚོའི་བཤད་གྲྭའི་གི་ཨ་ནི་པའི་ག་རེ་ཟེར་སློབ་གཉེར་བ་ཟེར་བ་དེ་འདྲས་ཀྱི་ད་ཕྱོགས་ཞེན་འདྲ་པོ་ཡོང་གི་རེད་བ། དེ་ནས་ཡིན་དུས་དེ་ཕྱོགས་ཞེན་ཡོང་གི་ཡོད་པ་ཡིན་ཙང་དེ་ཡག་པོ་མ་རེད། ད་གཙོ་བོ་རུ་དེ་དེ་འདྲས་ཅིག་མེད་འགྲོ་བསམ་ས་རུ་ཞིག་འདུག་དེ་འདྲས་ཡིན་དུས་ཙང་ནས་ད་དགྲ་ལ་སྡང་བ་གཉེན་ལ་ཆགས་པ་ཟེར། དགྲ་ཟེར་དུས་ཡིན་གཅིག་མིན་གཅིག་པའི་ཅིག་པའི་གནོད་པ་སྐྱེལ་མཁན་རེད་པ་དེ་འདྲས་སྐད་ཆ་མ་རེད་པ། ད་གང་ལྟར་རང་ཕྱོགས་དང་གཞན་ཕྱོགས་སུ་བཅད་ནས་འདི་ངའི་ཕྱོགས་ཡིན། ཕ་གི་ཅིག་གཞན་དག་གི་ཕྱོགས་རེད། བྱས་ཙང་རང་གི་ཕྱོགས་དེ་རྒྱལ་བ་ལ་དགའ་བ་དང་ཨ་ནི་གཞན་གྱི་ཕྱོགས་དེ་ད་ག་རེ་ཟེར་ཕམ་པ་ལ་དགའ་བའམ། ཡང་ན་ཅིག་གཞན་གྱི་ཕྱོགས་དེ་ལ་ཅིག་ག་རེ་ཟེར་ད་ཅིག་གོ་བཏང་སྙོམས་སུ་བཞག་བཞག་རོགས་འདི་ཡོང་གི་ཡོད་རེད་པ། དེ་ནས་ཡིན་དུས་ཙང་ད་འདི་ལ་དཔེ་མཚོན་རེད་པ་ཅིག་འདི་བཤད་ཡ་ཡོད་རེད་པ། དུས་རྒྱུན་འདི་ཅིག་བཤད་ཀྱི་ཡོད་དེ་དེ་ཡག་པོ་ཞིག་མེད་འགྲོ་བསམ་དེ་འདྲ་དྲན་འདུག་དཔེ་མཚོན་དེ་ག་རེ་ཟེར་ན། དེ་ཚན་རིག་པ་ཅིག་གི་རེད། ད་ཚན་རིག་པ་སྐད་གྲགས་ཆེན་པོ་ཞིག་རེད། དེ་ཚན་རིག་པའི་མིང་དེ་མ་ལབ་ན་འགྲིག་ས་རེད། ད་དེ་ལ་ངས་དེ་བཟོ་བཅོས་རེ་རྒྱབ་བཤད་ཅིག་གོ་བ་ནང་པའི་ཆོས་དེ་བ་སྦྱར་བཞག་ན། ད་དེ་ལ་ཡང་ཨ་ནི་ང་ཚོ་ཚང་མ་ལོ་འདི་འདྲ་བྱེད་པ་རེད་ས། བཙོན་ཁང་རུ་ཅིག་ནང་ལ་བཙོན་ཁང་ནང་ལ་བསྡད་བསྡད་པའི་བཙོན་པ་དེ་གཅིག་པ་རེད། ང་ཚོའི་བསམ་བློ་གཏོང་སྟངས་དེ། བཙོན་ཁང་ནང་བསྡད་བསྡད་པའི་བཙོན་པ་དེ་ག་རེ་རེད་ཟེར་ན། ཁོ་རང་བཙོན་ཁང་ནང་ལ་བསྡད་ཡོད་རེད། བྱས་ཙང་ཁོ་རང་གི་ཐུག་ཡག་དེ་ཅིག་ནམ་རྒྱུན་ཁོ་རང་ཅིག་ད་ཁོར་ཡུག་རུ་དེ་ཆུང་ཆུང་རུ་ཅིག་ནང་ལོགས་ལ་ཡ་བཙོན་པ་དང་ཨ་ནི་ཅིག་བཙོན་སྲུང་བ་དང་དེ་ཚོ་བྱས་ནས་ཁོར་ཡུག་ཆུང་ཆུང་རུ་ཅིག་ནང་བསྡད་ཡོད་རེད། བྱས་ཙང་ཁོ་རང་གི་པའི་མཐོང་རྒྱ་དང་ཐོས་རྒྱ་དེ་ཡང་ཨ་ནི་ད་ཁོར་ཡུག་ཆུང་ཆུང་དེའི་ནང་གི་རྒྱ་ཁྱོན་ཙམ་ཞིག་མ་གཏོགས་ཡོད་མ་རེད། དེ་ནས་ཅིག་ཁོ་རང་ལ་ཐུག་འཕྲད་བྱེད་ག་ཡོང་མཁན། མཚམས་མཚམས་ཁོ་རང་ཐུག་འཕྲད་བྱེད་ག་ཡོང་མཁན་དེ་ཚོ་ཡིན་ན་ཡང་ད་ཁོ་རང་ལ་ཅིག་ཁོ་རང་གི་ངོ་ཤེས་པ་གྲོགས་པོ་ད་ནང་བཞིན་ཅིག་ཕ་མ་སྤུན་མཆེད་རུ་དེ་འདྲའི་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། བྱས་ཙང་དེ་མ་ཡིན་པའི་ད་ཅིག་འཛམ་བུ་གླིང་གི་ག་རེ་ཞུ་ཡི་འཛམ་གླིང་གི་གནས་ཚུལ་གཞན་དག་དེ་དཔེ་སྒོ་བརྒྱབ་ཤོག་རེད། ད་ནང་བཞིན་ཅིག་འགྲོ་བ་གཞན་དག་དེ་ཚོ་ལས་ཅིག་ག་རེ་ཞུ་ད་ག་ཁོ་ག་ད་འབྲེལ་བ་ཟེར་གི་ཡོད་འབྲེལ་ཐག་ཡོད་འབྲེལ་ཐག་ཁོ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་དེ་འདྲ་བྱེད་དུས་ཙང་ནས་འོ་ད་ང་རང་ཚོའི་བདག་འཛིན་དེ་དེ་འདྲ་ཞིག་རེད། བདག་འཛིན་ལྕགས་ཀྱི་དྲ་བའི་ནང་དུ་ཚུད། གསུངས་པ་ནང་བཞིན་བདག་ཏུ་འཛིན་པའི་ལྕགས་ཀྱི་དྲ་བ་ཟེར་ནས་འདྲ་འདུག་ཡང་མིན་ན་བདག་འཛིན་གྱི་བཙོན་ཁང་ནང་ལོགས་ལ་ཚུད་དུ་ཡོད་པ་ཡིན་ཙང་ཨ་ནི་ང་ཚོའི་གི་ཅིག་བདག་དང་བདག་ཏུ་འཛིན་ནས་ སོ་སོའི་ཕུང་པོ་ལ་ཡང་བའི་བདག་ཏུ་ཞེན། ད་ནང་བཞིན་ཅིག་ག་རེ་ཞུ་བའི་སོ་སོའི་གི་ད་ཅིག་ང་ཡིར་བ་ཅིག་ངའི་གོས་ངའི་ཟས་ངའི་སྤུན་ཀྱག་ད་ནང་བཞིན་ཅིག་ངའི་ཁང་པ་ངའི་མོ་ཊ་ཟེར་ཅ་ལག་ཉུང་ཤས་རེ་བ་ཅིག་དང་མི་ཉུང་ཤས་རེ་བ་ཅིག་དགོན་པ་བདག་ཏུ་བཟུང་། དེ་མ་ཡིན་པ་དེ་དེ་ལ་ཡང་ཨ་ནི་ཁོས་རྩ་ནས་ག་རེ་ཞུ་བའི་ཅིག་རང་དང་ཅིག་འབྲེལ་བ་ཡོད་པ་རེ་བ་ཅིག་དང་། ཨ་ནི་རང་དང་པའི་ག་རེ་ཞུ་བའི། ག་རེ་ཞུ་ད་ཅིག་དེ་ཚོ་ལ་ཅིག་དེ་ལ་ཅིག་སེམས་ཁུར་བྱེད་ཡ། དེ་མ་ཡིན་མི་གཞན་དག་ཚོར་སེམས་ཁུར་བྱེད་ཡ་ཤ་ཚ་བྱེད་ཡ་རུ་གས་ཤེས་ཀྱི་ཡོད་མ་རེད། བྱེད་ཀྱི་ཡོད་མ་རེད་ལ། ད་མི་ཤེས་ཟེར་ན་བྱེད་ཀྱི་ཡོད་མ་རེད། ད་དེ་འདྲ་ཆགས་པ་རེད་ཞིག་འདུག་ག་དེ་རིང་དུས་སང་དངོས་གནས་བྱས་པ་ཡིན་ན། ང་རང་ཚོ་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡང་ཡོད་བསྡད་པའི་མི་ཚང་མ་ལ་ཕན་ཚུན་གཅིག་གིས་གཅིག་ལ་ཡང་འབྲེལ་བ་མེད་བསྡད་པ་ཅིག་རྩ་ནས་ཡོད་མ་རེད། ཕན་ཚུན་རྟེན་ཅིང་འབྲེལ་འབྱུང་ཟེར་ཡོད་པ། ང་ཚོ་རྟེན་ཅིང་འབྲེལ་འབྱུང་། རྟེན་ཅིང་འབྲེལ་འབྱུང་ཟེར་དུས་སང་ན་ད། པའི་གཅིག་གིས་གཅིག་ལ་ཡང་བརྟེན། གཅིག་གིས་གཅིག་ལ་ཡང་ལྟོས་ནས་བསྡད་ཡོད་རེད། རང་ད་ལྟ་བའི་ཅིག་དབུགས་པའི་ག་རེ་ཞུ་བའི་ད་མར་བཏང་ཡར་རྔུབ་ནས་ཅིག་དབུགས་གཏོང་ལེན་བྱེད་ཡག་ཡོད་པ་རེད། འདི་ཡང་སོ་སོའི་གི་ནུས་པ་ལ་བརྟེན་ནས་བྱུང་བ་མ་རེད། ད་འདི་ཡང་ཨ་ནི་ཅིག་འདི་འདྲའི་ཅིག་དབུགས་གཏོང་ལེན་བྱེད་ཡག་གི་མཐུན་རྐྱེན་དེ་ཡང་ཨ་ནི་ཕྱི་རོལ་གྱི་དངོས་པོ་གཞན་དང་ཨ་ནི་སེམས་ཅན་གཞན་ལ་བརྟེན་ནས་བྱུང་བ་རེད། ད་དེ་ཡང་བའི་ཅིག་དཔེ་ཆ་བཞག་པ་ཡིན་ན་སྟབས་བདེ་ཤོས་ག་རེ། ང་ཚོ་ཅིག་ད་ཁ་སང་བཤད་པ་ནང་བཞིན་ཨ་ནི་ཟ་མ་མ་ཟོས་པ་ལ་ཡང་ཞག་པོ་14་བདུན་ཕྲག་གཉིས་བསྡད། བདུན་ཕྲག་གཉིས་ཟ་མ་མ་ཟོས་བསྡད་ན་ཨ་ནི་ང་ཚོ་བསྡད་ཐུབ་མ་རེད་པ། དེ་རིང་དུས་སང་ནས་ད་ནང་བཞིན་ཆུ་འཐུང་ཡ་མེད་པ་ཅིག་དང་བདུན་ཕྲག་གཅིག་ཙམ་བསྡད་ཐུབ་ཡོང་། དེ་རིང་དུས་ད་ང་ཚོའི་ཟ་བའི་ཟས་གྱོན་པའི་གོས་ག་རེ་ཡིན་པ་ཡིན་ན་ཡང་དེ་གའི་དེ་ཨ་ནི་ཅིག་ཕྱི་རོལ་གྱི་དངོས་པོ་གཞན་ལ་བརྟེན་ནས་བྱུང་བསྡད་པ་ཅིག་དང་སེམས་ཅན་གཞན་གྱི་རྩོལ་བ་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད་པ། མ་གཏོགས་ང་ཚོ་དང་པོ་སྐྱེས་ཡོང་དུས་ནས་གོས་གོན་གོན་པ་ཟས་པའི་རྒྱབ་ལ་ཁུར་བྱས་སྐྱེས་ཡོད་སླེབས་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཅིག་ང་ཚོའི་ཟས་དང་གོས་དང་དེ་ག་དེ་ཚང་མ་ལོ་ཨ་ནི་ཅིག་ཕྱི་རོལ་གྱི་དངོས་པོ་གཞན་དང་སེམས་ཅན་གཞན་གྱི་རྩོལ་བ་ལ་བརྟེན་ནས་བྱུང་བ་ཡིན་པ་རེད། ལ་ད་ང་ཚོ་ད་དྲག་གི་རེད་དོ། ང་ཚོ་ད་ཨོ་ཟེར་བ་ད་ཡིན་ནའི་ཅིག་སྤྱི་བཏང་གི་ཁྱིམ་པ་ཕོ་མོ་རུ་བྱས་ནས་ད་དེང་སང་ཅིག་ག་རེ་ཁོ་ཚོའི་དུག་ལོག་དེ་མང་ཆེ་ཅིག་བཟོ་གྲྭ་དེ་འདྲ་ནས་བཟོས་བཞག་པ་དེ་འདྲས་མང་པོ་ཡོད་ཞེ་དྲག་རེད། ད་ག་ནང་བཞིན་ཅིག་དུག་ལོག་ཁ་ཤས་ཅིག་མིང་ཆེན་པོ་ཡོད་བསྡད་པ་དེ་འདྲས་ཀྱི་དུག་ལོག་ཡིན་ནའི་མང་པོ་ཞེ་དྲག་ཡོད་རེད། ཧྥེ་ཤུན་ཅིག་ཧྥེ་ཤུན་འདྲ་པོ་ཅིག་དར་སྲོལ་གྱི་གསར་པ་གི་དེ་འདྲས་དུག་ལོག་རེད་པ་དེ་འདྲས་མང་པོ་ཡོད་རེད། ད་དེ་ཚོ་ལ་ཅིག་བསམ་བཏང་ཡོང་དུས་ཙང་ནས། དེ་འདྲའི་གི་ད་དུག་ལོག་བཟོ་མཁན་དང་བཙེམ་མཁན་དང་ཅིག་དུག་ལོག་དེ་ཌི་ཛའིན་བྱེད་མཁན་བཀོད་པ་རུ་བཟོ་མཁན་དེ་ཚོ་ང་ཚོས་མཐོང་མྱོང་ཡོད་མ་རེད། མིང་ཤེས་ཀྱི་ཡོད་མ་རེད། ད་གང་ལྟར་ནམ་རྒྱུན་གྱི་འཚོ་བའི་ནང་ལ་འབྲེལ་བ་ཁྱོན་ནས་ཡོད་མ་རེད། ད་ཐད་ཀའི་འབྲེལ་བ་གང་ཡང་ཡོད་མ་རེད། ཐད་ཀར་དང་དངོས་སུ་འབྲེལ་བ་ཡོད་མ་རེད། དེ་ཡིན་ན་ཡང་། ང་ཚོས་ཁོ་ཚོས་བཟོས་པའི་དུག་ལོག་གྱོན། དེ་གོན་ནས་ཨ་ནི་བའི་མི་མང་དཀྱིལ་ཕྱིན་ནས་བའི་རྔམ་རྔམ་ཆ་ཆ་རེ་བ་བྱས། དེ་ནི་བའི་རྫིག་རྫིག་རེ་བ་བྱས་འགྲོ་བ་བྱེད་དགོས་རེད། བྱས་ཙང་ང་ཚོ་དེ་རྫིག་པོ་བྱས་བྱས་འགྲོ་ཡ་ཡོད་བསྡད་པ་འདི། ད་ཕར་ཕུགས་རུ་དེད་ཡོང་ན། འོ་ད་དེ་མི་ད་མི་དེ་ཚོའི་རྩོལ་བ་ལ་བརྟེན་ནས་བྱུང་བ་དང་ད་ག་ནང་བཞིན་རྒྱུ་ཆ། དུག་ལོག་དེ་རྒྱུ་ཆ་ཆ་བཞག་པ་ཡིན་ན་ད་མང་པོ་ཅིག་ཤིང་སྡོང་ལ་བརྟེན་ནས་བྱུང་བསྡད་པ། མང་པོ་ཅིག་སྲོག་ཆགས་ལ་བརྟེན་ནས་བྱུང་བསྡད་པ། དེ་འདྲ་ཡིན་དུས་ཙང་ད་གང་ག་ལོ་ལ་ཅིག་ག་རེ་ཞུ་ཡ་ད་ཅིག་འབྲེལ་བ་ཆགས་བསྡད་ཡ་རེད་པ་ཅིག་ཡོང་བསྡད་འདུག་བ། གཞན་དག་ཕར་བཞག་ནས། ང་ཚོའི་ཐ་ན་དབུགས་ཀྱི་རྒྱུ་བ་ཚུན་ཆད་ཡང་དངོས་པོ་གཞན་ལ་བརྟེན་ནས་བྱུང་བ་རེད། ད་ཚན་རིག་པས་བཤད་པ་ཡིན་ན་ང་ཚོའི་གི་རྔུབ་ཡག་གི་སྲོག་གི་རླུང་ཟེར་ན་འདྲ་འདུག་དེ་མཁའ་རླུང་གཙང་མ་དེ་ཨ་ནི་ཕྱི་རོལ་གྱི་དངོས་པོ་ཅིག་རྩི་ཤིང་ནགས་ཚལ་ལ་སོགས་པ་དེ་འདྲ་ལ་བརྟེན་ནས་བྱུང་བ་རེད་ཟེར་གི་འདུག་བ། ཨོག་སི་ཇན་དེ། ད་དེ་འདྲ་ཡིན་དུས་ཙང་ནས། ངས་སྔོན་མ་ནས་ཅིག་ཁྱེད་རང་ཚོར་ཅིག་ཞུ་ཡག་གོ་སྐབས་རེ་བྱུང་སོང་བསམ་བྱུང་། དངོས་གནས་བསམ་བཏང་པ་ཡིན་མིན་ན། ང་ཚོའི་དབུགས་དེ་གཏོང་ཡག་དེ་ཐེངས་གཅིག་ནི་མ་རེད། གཉིས་ནི་མ་རེད། དེ་ཞག་པོ་གཅིག་ནི་མ་རེད། ཟླ་བ་གཅིག་ནི་མ་རེད། ལོ་གཅིག་ནི་མ་རེད། མི་ཚེ་གང་པོ་ལ་དེ་དབུགས་བཏང་བསྡད་དགོས་རེད་པ་ད། དེ་རྒྱུན་ཆད་སོང་ན་རྩ་ཚར་རེད་པ་ད། མར་ཅིག་བཏང་ཡར་རྔུབ་ཡ་མེད་པ་ཆགས་སོང་དེ་རྩ་ཚར་རེད་པ་ད། དེ་སློབ་དཔོན་ཀླུ་སྒྲུབ་ཅིག་ཡོད་པ་དེ་དབུགས་དབྱུང་དབུགས་ཀྱི་ག་རེ་ཟེར་ཅིག་ སྲས་སྐོམ་གང་ལགས་དེ་ནི་ངོ་མཚར་ལགས་ཟེར་ཅིག་སྐད་ཆ་ཅིག་ཡོད་པ། དེ་ཅིག་ཡག་པོ་ཞིག་དྲན་གྱི་མི་འདུག་བྱས་ཙང་དེ་ངོ་མཚར་བ་ཡིན་པ་དེ་ངས་ཉི་མ་གཅིག་ར་སྤྲོད་རེ་ཅིག་བྱུང་སོང་བསམ་སོང་། ངས་འདུག་སེ་བསམ་བཏང་དུས་ཙང་ནས་དཔེར་ན། ད་དེ་འདྲས་ཀྱི་ང་ཚོའི་གི་ད་དེ་རྩི་ཤིང་ནགས་ཚལ་ལ་བརྟེན་ནས་བྱུང་བ་རེད་ཟེར་ལབ་དགོས་རེད་པ། ད་དེ་ང་ཚོའི་དབུགས་དེ་རྩི་ཤིང་ནགས་ཚལ་ནས་བརྒྱུད་ཅིག་ག་ལེ་ག་ལེ་བྱས་བྱས་ཨ་ནི་ད་ག་རེ་རེད། སོ་སོའི་གི་དབུགས་ཅིག་ལ་འགྱུར་ཡོད་རེད་པ། ད་སོ་སོའི་དབུགས་ཅིག་ལ་འགྱུར་ཡག་ལ་སྔོན་ལ་དེའི་གོམས་པ་རེད་པ་དེ། ད་དང་པོ་ཕ་ནས་འབྱུང་ས་དེ་ནས་བྱུང་ནས་སོ་སོའི་དབུགས་ལ་མ་གྱུར་གྱི་བར་གྱི་རིམ་པ་འདྲ་ཅིག་གོམས་པ་འདྲ་ཅིག་མང་པོ་ཅིག་ཡོད་རེད་པ། བརྒྱུད་རིམ་མང་པོ་ཅིག་ཡོད་རེད་པ། ད་བརྒྱུད་རིམ་དཔེར་ན་དེ་ལ་ཞིབ་ཆ་བྱས་ཅིག་བལྟས་པ་ཡིན་ན་དཔེ་བརྒྱུད་རིམ་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་རེད་པ། དེ་འདྲས་ཀྱི་བརྒྱུད་རིམ་སྟོང་ཕྲག་དང་ཁྲི་ཕྲག་དང་འབུམ་ཕྲག་མང་པོ་དེ་ཚོ་བརྒྱུད་ནས་དེ་ནས་མཐར་སོ་སོའི་གི་དབུགས་གཅིག་ལ་གྱུར་བ་རེད་པ། ད་དེ་དབུགས་དེ་གཅིག་ཙམ་མ་ཡིན་པ། དབུགས་དེ་ནི་གྲངས་མེད་པ་བཏང་། དབུགས་གྲངས་མེད་པ་བཏང་ཡོང་དུས་ཙང་དེ་ཡང་དཔེ་ཅིག་དེ་འདྲས་ཀྱི་མཐུན་རྐྱེན་དེ་ཁོ་རང་འཛོམས་འཛོམས་པ་རུ་ཅིག་དང་ཨ་ནི་ཅིག་གྲ་འགྲིག་འགྲིག་པ་རུ་ཅིག་ཕ་གིར་ཡོད་བསྡད་ཡ་དེ་ངོ་མཚར་ཆེན་པོ་རེད་འདུག་གཞན་མ་གཏོགས་ང་ཚོ་རུ་ཅིག་དེ་འདྲས་ཅིག་བཟོ་དགོས་བྱུང་ན་དཀའ་ལས་ཁག་པོ་རེད་འདུག་དཔེར་ན་གློག་རུ་ཅིག་ཆ་བཞག་པ་ཡིན་ན་དེ་རྒྱ་གར་གློག་དེ་དེ་སང་ཡོད་ལ་མེད་ལ་རེད་ཅེས་མིས་བཟོ་དགོས་བྱུང་ན་དཀའ་ལས་ཁག་པོ་འདུག་ད་འདི་ང་ཚོས་རྩོལ་བ་བྱས་བཟོ་མ་དགོས་པར་ཁོ་རང་རང་བཞིན་གྱི་ག་རེ་ཟེར་ལྷན་སྐྱེས་ཀྱི་ཟེར་དགོས་མ་རེད་པ། རང་བྱུང་གི་ཐོག་ནས་ཡོང་བསྡད་དུས་ཙང་ད་འདི་དངོས་གནས་ངོ་མཚར་ཆེན་པོ་འདྲ་པོ་ཅིག་དེ་ག་རང་ཕར་བསམ་བློ་བཏང་དེ་ད་དཔེ་ཆོག་ཤེས་རབ་ཞིབ་སྐྱེས་བསྡད་ཡ་རེད། ད་ང་རང་འདུག་གསོན་པོ་བསྡད་བསྡད་ཡ་དེ་དབུགས་བཏང་ཡོད་པ་དེ་ད་འགྲིག་ཤག་གཞན་དག་འདྲ་མི་འདྲ་ཞིག་རག་དགོས་ཡ་མི་འདུག་ད་དེ་ག་རང་ངོ་མཚར་ཆེན་པོ་རུ་ཞིག་རེད་ཤག་བསམ་བསམ་རབ་ཅིག་ག་རེ་ཟེར་རེད། ད་བློ་རབ་ཅིག་བདེ་པོ་ཆགས་བསྡད་རབ་ཅིག་དང་ཅིག་ཡིད་ཚིམ་པོ་རབ་ཅིག་ཡོང་བསྡད། ད་བློ་ཟེར་བདེ་ཟེར་མ་རབ་ཡིད་ཚིམ་པོ་རབ་ཅིག་ཡོང་བསྡད་རབ་ཅིག་ཕལ་ཆེར་ཅིག་བསམ་བློ་གཏོང་ཤེས་ན་དེ་འདྲ་རབ་ཅིག་རེད་པ། ད་བསམ་བློ་གཏོང་མ་ཤེས་ན་ད་ག་རེ་མི་དགོས་ག་རེ་ཡོད་ན་དེ་ནས་ག་རེ་ཟེར་དེ་དེ་སྐྱིད་པོ་ཡོང་ཡ་ཡོད་མ་རེད། བློ་བདེ་པོ་རྩ་ནས་ཡོང་ཡ་ཡོད་མ་རེད། ད་རྩ་ནས་ཡོང་ཡ་ཡོད་མ་རེད་ཟེར་ད་དེ་ང་རང་ཚོ་དེ་ཤེས་ཀྱི་རེད་པ། ད་དེ། ང་རང་ཚོ་ད་ལྟ་ཅིག་དགོས་རྒྱུ་ད་ང་རང་ཚོ་ལ་དཔེ་འདྲ་མི་འདྲ་དགོས་ཀྱི་ཡོད་རེད་པ། ཉོ་ཐུབ་ཀྱི་ཡོད་མ་རེད་མ་གཏོགས་གནམ་གྲུ་ཅིག་ཉོ་དགོས་བསམ་དྲན་གྱི་ཡོད་རེད་ད་མཚམས་མཚམས། མོ་ཊ་ཅིག་ཉོ་ཐུབ་ཀྱི་ཡོད་མ་རེད་མ་གཏོགས་ཉོ་དགོས་བསམ་དྲན་གྱི་ཡོད་རེད་ད། ང་མཚུར་ཕུ་དགོན་པ་ལ་བསྡད་དུས་ཙང་ནས། ཨ་ནི་དེ་མཚུར་ཕུ་དགོན་པའི་ནང་ད་སྒྲུབ་ཁང་ཅིག་ཡོད་རེད་པ། ད་ལོ་གསུམ་ཕྱོགས་གསུམ་སྒྲུབ་ཁང་ཅིག་ད་དེ་སྒྲུབ་ཁང་དེ་གྲྭ་པ་དེ་འདྲའི་སྒྲུབ་ཁང་ནང་ཡར་ཕྱིན། ལོ་གསུམ་ཕྱོགས་གསུམ་སྒྲུབ་པ་བྱས། དེ་ནས་མར་ཐོན། ཨ་ནི་བླ་མ་ཟེར་མིང་རེ་ཐོགས་འགྲོ་གི་རེད། ད་ཐོགས་འགྲོ་དུས་ཙང་ཨ་ནི་ཁོ་ག་རེ་ཟེར་ཅིག་ཁོ་ཚོས་ད་འཆར་གཞི་མ་འདྲ་མང་པོ་ཅིག་ཁོ་སྒྲུབ་ཁང་ནང་ལ་བས་ད་ལོ་གསུམ་པ་སྐབས་དུ་བ་ཨ་ནི་དེ་འཆར་གཞི་དེ་ཚོ་བཏིང་བསྡད་ཡོད་རེད་ཟེར་གོ་ད། ད་དེ་ནི་དེ། ཨ་ནི་ཁ་ཤས་པས་ག་རེ་ཟེར་དེ་དཔེ་སྲུང་བ་ཞིག་དང་དཔེ་མེད་བཟོ་འདུག་ས་ད། ལོ་གསུམ་པ་དུ་བ་སྲུང་བ་དཔེ་མེད་བཟོ་ད་གྲ་སྒྲིག་བྱེད་དགོས་ད། སྲུང་བ་བཟོ་བདུག་རྫས་བཟོ་ཆང་ནས་བཟོ་ད་དེ་ཚོ་གྲ་སྒྲིག་བྱེད་དགོས། བྱས་ཙང་སྤུ་གུ་གཅིག་ལ་དྲིས་པ་རེད། མཚུར་ཕུ་དགོན་པའི་གྲྭ་ཆུང་ཅིག་ད་ཁྱོད་རང་དབུ་མཛད་ད་ང་ཚོའི་དབུ་མཛད་ཁུལ་ཟེར་འབྱོར་བ་ད་ཁོ་དཔེ་ཆ་ཚང་མ་བློར་སྐྱོར་ཚར་དུས་ད་དབུ་མཛད་ཁུལ་ཟེར་འབྱོར་བ། ད་ཁྱོད་རང་དཔེ་ཆ་ཚང་མ་ཐོན་ཚར་ག་རེ་བྱེད་ཟེར། དབུ་མཛད་ཁུལ་ཡིན། དབུ་མཛད་ཁུལ་ཚར་དུས་གང་བྱེད་ཟེར། དབུ་མཛད་ཁུལ་ཚར་དུས་ཙང་ཨ་ནི་ཁོ་དེ་སྤུ་གུ་ཆུང་ཆུང་ཅིག་འདུག་ད། སྒྲུབ་ཁང་འདི་ཡིན། སྒྲུབ་ཁང་གི་འདི་ནི་གང་བྱེད་ཟེར། བླ་མ་ཆགས་རེད་ཁོ་མོ་ཊ་ཉོ་གི་ཡིན་ཟེར་འདུག་ཟེར། ད་དགོས་ན་ཁག་མེད་དེ་ཚང་མས་དེ་འདྲ་ཉན་དེ་ནི་ཁོས་དེ་བྱེད་དགོས་ན་ར་ཤ་དེ་གོ། བྱས་ཙང་ང་ཚོས་དུས་རྒྱུན་ཅིག་འདོད་པ་དང་དགོས་པ་ཟེར་དེ་ལ་ཁོ་དབྱེ་བ་ཞིག་གང་མེད་པ་བྱེད། དགོས་རྒྱུ་དངོས་གནས་དེ་ག་རེ་དགོས་ཀྱི་ཡོད་རེད། དགོས་རྒྱུ་དེ་ཉུང་ཉུང་ཅིག་མ་གཏོགས་དགོས་ཀྱི་ཡོད་མ་རེད་དངོས་གནས་བྱས་ན། ད་དོན་དག་རྡོག་རྡོག་སྐད་ཆ་དཔེ་མཁྲེགས་པོ་བཤད་བཞག་ན་དཔེ་སྐད་ཆ་ག་རེ་ཟེར་དེ་དོ་དམ་པོ་རུ་བྱས་བྱས་སྐད་ཆ་བཤད་བཞག་པ་ཡིན་ན། མ་ཁྱག་མ་ལྟོགས་ཙམ་བྱུང་ན་ད་འགྲིག་གི་རེད་པ། ད་དགོས་རྒྱུ་དེ་དེ་འདྲ་ཅིག་དགོས་ཀྱི་རེད། ད་འདོད་རྒྱུ་དེ་ག་རེ་འདོད་ཀྱི་རེད་ཟེར་ན་ད་ཚང་མ་འདོད་ཀྱི་རེད་ད། དེ་འདྲ་ཡིན་དུས་ཙང་ནས་ད་དཔེར་ན་ང་ཚོ་ཚོང་ཁང་ཅིག་ནང་ཆེན་པོ་ཅིག་ནང་མོལ་འདྲ་པོ་དེ་འདྲ་གི་ག་རེ་ཟེར་ད་ཅིག་ཚོང་ཁང་ཆེན་པོ་རུ་ཅིག་ནང་སླེབས་དུས་ཙང་ད་དེ་གང་ག་ལོ་ཅིག་ཉོ་དགོས་ན་ར་ཤ་དེ་དོ་དེ་འདི་དཔེ་ཡག་འདུག་འདི་དཔེ་ཡག་འདུག་བྱས་ཙང་ད་འདི་ཚང་མ་ཅང་ཉོ་ཐུབ་མ་རེད་པ་ད། དགོས་རྒྱུ་དེ་འདི་ཚང་མ་ལོ་འདོད་རྒྱུ་རུ་དེ་འདི་ཚང་མ་ལོ་འདོད་དེ་འོར་དེ་ནས་པེ་ཤག་གི་ཡང་སྦ་ཁུག་ཆམ་པ་བརྒྱབ་བྱས། སྦ་ཁུག་འཕག་འཚག་རྒྱག་ཡོང་དུས་དེ་ཁོ་ཞེ་དྲག་ཅི་བྱེད་འདི་བྱེད་ཟེར་གལ་ཡོད་མ་རེད་པ། དེ་ནས་དུས་སུ་དགོས་ཟེར་ཡ་དེ་དང་འདོད་ཟེར་ཡ་དེ་ཁོ་དབྱེ་བ་རུ་ཞིག་མེད་པ་ཡིན་ན། དེ་ནི་དཔེ་ ཐམས་ཅད་འདོད་པའི་དབང་དུ་བཏང་བཞག་པ་ཡིན་ན་འགྲིག་ཡ་ཡོད་མ་རེད། ད་ལྟ་ང་ཚོ་འཛམ་བུ་གླིང་གི་ཐོག་ལ་ཡང་མི་དུང་ཕྱུར་70་ཐམ་པ་ཡོད་རེད། དེ་ཁོ་རང་ལ་ཟ་རྒྱུ་འདང་རོགས་བྱེད་ཀྱི་ཡོད་མ་རེད། ཆུ་གི་འདང་རོགས་བྱེད་ཀྱི་ཡོད་མ་རེད། བསྡད་ས་གི་འདང་རོགས་བྱེད་ཀྱི་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་ཙང་ན་ང་ཚོས་ད་དུང་གྲོན་ཆུང་མ་བྱས་པ་བྱས། མི་དུང་ཕྱུར་70་ཐམ་པ་དེ་གི་ད་འདོད་པ་དུང་ཕྱུར་70་ཐམ་པ་ཡོད་རེད་བ། ད་མི་རེ་ལ་ད་བསམ་བློ་རེ་འདོད་པ་རེ་ཡོང་གི་རེད་བ། ད་མི་གཅིག་ལ་མི་དུང་ཕྱུར་70་ཐམ་པ་ལ་འདོད་པ་གཅིག་གཅིག་པོ་ཡོད་ན་ད་འགྲིག་གི་འདུག་བ། ཡིན་ན་ཡང་མི་གཅིག་ལ་ད་ཐ་ན་ཡང་པའི་འདོད་པ་སྟོང་ཕྲག་ཁ་ཤས་ཅིག་ཡོད་ཀྱི་རེད་བ་ད། དེ་ནས་དེའི་དབང་དུ་ཕར་བཏང་བཞག་ན་དེ་བརླག་ཡ་ཡོད་མ་རེད་བ་ད། དེ་ནས་ཡིན་དུས་ཙང་ནས། ང་ཚོ་འཛམ་བུ་གླིང་འདིའི་ཐོག་ལ་ཡང་བསྡད་ཡོད་རེད། ང་ཚོའི་ལོངས་སྤྱད་བྱ་མང་ཆེ་བ་དེ་འཛམ་བུ་གླིང་གི་ད་ག་རེ་ཞུ་ཅིག་རང་བྱུང་གི་ཐོན་ཁུངས་ལ་ཡང་ལོངས་སྤྱད་བྱས་བསྡད་ཡོད་རེད། ད་དེ་natural resources། ད་natural resources ཟེར་དེ་ཁོ་རང་བྱུང་གི་ཐོན་ཁུངས་འདི་ཚད་གཞི་ཡོད་པ་ཅན་ཅིག་རེད་མ་གཏོགས་ཁོ་དཔེ་ཚད་མེད་རེད་ཅིག་མི་ཟད་པའི་གཏེར་འདྲ་པོ་ཅིག་གང་ཡང་མ་རེད་པ། ཡིན་ནའང་ང་ཚོའི་འདོད་པ་དེ་འཛད་པ་མེད་པ། མཐའ་གཏུགས་པ་མེད་པ་རེད། དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས། དེ་ནི་དཔེ་འདོད་པ་ཚད་མེད་པ་དེ་གི་ཨ་ནི་ཚད་ཡོད་པའི་གི་ཨ་ནི་འཛམ་བུ་གླིང་གི་རང་བྱུང་གི་ཐོན་ཁུངས་བེད་སྤྱོད་བྱས་ན་འགྲིག་གི་མ་རེད་པ། དེ་ཏག་ཏག་བསྡད་གི་མ་རེད་པ། ད་ཏག་ཏག་མི་བསྡད་པ་ཡིན་དུས་ཙང་ད་དེ་ཁོ་བསམ་བློ་གཏོང་དགོས་ཡ་རེད་པ་ཅིག་ཏུ་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་ག་རེ་ཟེར་བ་ཟེར་ན། ཨ་ནི་ག་རེ་ཟེར་བ་ད། ངས་དོན་དག་རྡོག་རྡོག་ད་ངས་མང་པོ་ཅིག་འཕྲོས་ནས་བཤད་སོང་། ད་དོན་དག་རྡོག་རྡོག་དེ་ག་རེ་ཟེར་བ་ཟེར་ན། ང་རང་ཚོ་དཔེ་ཅིག་དཔེར་ན་ད་གིན་གོང་དུ་མི་བསྐྱོད་རྡོ་རྗེས་གསུངས་པ་ནང་བཞིན། ད་དགོན་པ་ཅིག་ལ་བསྡད་པ་ཡིན་ན་ཡང་རེད། ད་ནང་བཞིན་ཆོས་བརྒྱུད་ཅིག་ལ་ཞུགས་པ་ཡིན་ན་ཡང་འདྲ། ཨ་ནི་ཅིག་ཚོགས་པ་ཅིག་ནང་ལ་བསྡད་པ་ཡིན་ན་ཡང་འདྲ། གང་ལྟར་ཡང་ཨ་ནི་དཔེ་ཆགས་སྡང་དང་ཕྱོགས་རིས་སྤངས་ནས། ཨ་ནི་འདི་ནི་དཔེ་ག་རེ་ཞུ་བ་ཅིག་ད་དེ་ནས་ཅིག་གནད་ཀྱི་ཆགས་སྡང་དང་ཕྱོགས་རིས་སྤངས་ནས་བསྡད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་གསུངས། ད་དེ་ལ་ཡང་ཨ་ནི་ག་རེ་ཞུ་བ་ཅིག་གནས་ལ་བསྡད་ན་གནས་ཀྱི་བར་ཆད་མི་འབྱུང་བའི་རྒྱུ་འདི་འདྲ་གསུངས་འདུག་ག་དེ། གཞན་སྐྱོན་ལ་མི་རྟོག་པའི་ཞེ་བཅད། སྤྱིར་བཏང་གི་ད་འཁོར་བའི་གནས་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ཚང་མ་ལོག་ལ་ཅིག་དེ་འདྲ་བའི་ཅིག་ཆགས་སྡང་མི་འཕེལ་བའི་གནས་ཕལ་ཆེར་མེད་པ་རུ་ཅིག་རེད། ད་སྔོན་མ་ཡིན་ན་ཅིག་གནས་དབེན་པ་དེ་ཚོ་ལ་ཕྱིན་པ་ཡིན་ན་ཨ་ནི་ཅིག་ག་རེ་ཞུ་བ་ཅིག་ཆགས་སྡང་ཉུང་བའི་ཅུང་ཟད་ཉུང་བ་རུ་ཅིག་ཡོད་པའི་ཆགས་སྡང་སྐྱེ་བའི་རྒྱུ། ཡ་དེ་ཡུལ་ནི་ཉེ་བར་གནས་པ་དང་གསུངས་པ་ནང་བཞིན་ཆགས་སྡང་སྐྱེ་བའི་རྒྱུ་དེ་ཚོ་ཐག་རིང་པོ་ལ་ཡོད་པ་ཡིན་ཙང་ཏོག་ཙམ་ཉུང་བ་རུ་ཅིག་ཡོད་རེད། ད་ཡིན་ན་དེང་སང་དབེན་པ་ཞེ་དྲག་མཐོང་ཡ་མི་འདུག་བ་ད། ད་བས་གང་ག་ལོ་ཅིག་ག་རེ་ཞུ་དེ་སྔོན་མ་གནས་དབེན་པ་རེད་ཟེར་གི་དེ་ཚོ་ད་དེང་སང་མི་རྐྱང་རྐྱང་པོ་ས་སྟེང་ཐམས་ཅད་མིས་ཁྱབ་ནས་དེ་ད་གནས་དབེན་པ་ཟེར་ཞེ་དྲག་ཞེ་དྲག་སྔོན་མ་ཅིག་དགོན་པ་དགོན་པ་ཟེར་ཡ་དེ་ཚོ་ཚང་མ་འབྲོག་དགོན་པ་དཔེར་ན་དགའ་ལྡན་འདྲ་པོ་བྱས་ན་ད་འབྲོག་དགོན་པ་རུ་ཆགས་བསྡད་ཡོད་རེད་བ། འབྲོག་དགོན་པ་ཟེར་དུས་ད་དགོན་པའི་ནང་ནས་ཀྱང་དགོན་པ་རུ་ཆགས་བསྡད་ཡོད་རེད་བ། ད་དེང་སང་ཕལ་ཆེར་ཕལ་ཆེར་ད་འདི་མ་དེ་གྲོང་ཚོ་རུ་ཆགས་བྱས་དུས་ཙང་སྔོན་མ་འབྲོག་དགོན་པ་ཟེར་མཁན་དེ་ཚོ་ད་དེང་སང་ཅིག་དགོན་དེ་ཡུལ་ཞེ་དྲག་མེད་བསྡད་པ་རུ་ཆགས་འགྲོ་འདུག་སྔོན་མ་དགོན་པ་ཟེར་མིང་བཏགས་བཞག་དེ་གྲོང་ལས་ག་རེ་ཟེར་རྒྱང་གྲགས་བརྒྱད་མ་རེད་པས་ཅིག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 ་སྐད་ཆ་ཅིག་བཤད་ཡོད་རེད། ད་དེ་ཚོ་ཕར་ཟད་ཚུར་ཟད་རེད་ད། ད་ཁ་ཤས་སང་ད་གྲོང་པ་ལས་ཕར་ཕྱི་རོལ་འགྲོ་དགོས་འགྲོ་དགོས་ཉི་མ་གཅིག་ལ་འགྲོ་ག་ཅིག་ད་པས་འཛམ་གླིང་ཕ་རོལ་ལ་ཕྱིན་ན་མ་གཏོགས་ཅིག་འགྲོ་ས་ཞེ་དྲག་མེད་བསྡད་པ་རེད་ཅིག་དེ་འདྲ་ཅིག་ཆགས་འགྲོ་ཟེར་བ། ད་གང་ལྟར་ཡང་གནས་གང་ལ་བསྡད་པ་ཡིན་ན་ཡང་ཨ་ནི་ཅིག་ཆགས་སྡང་མི་སྐྱེ་བ་ལ་ཡ་ག་རེ་ཡོད་རེད་ཟེར་ན་ཐབས་ཤེས་ག་རེ་ཡོད་རེད། གཅིག་དེ་གཞན་གྱི་སྐྱོན་ལ་མི་རྟོག་པ། ཅིག་རང་གི་སྐྱོན་ལ་ཡང་པའི་ག་རེ་ཟེར་བརྟག་དཔྱད་བྱས་པ་མ་གཏོགས་གཞན་གྱི་སྐྱོན་ལ་ཡང་རྟོག་དཔྱོད་རེ་བ་ཞིག་མ་བྱེད་པ་བྱས། ལྟོ་གོས་ཅི་རེ་རེ་དུ་སོང་བ་ཅིག་ཡང་ཁ་ཤས་ཀྱིས་ད་ངའི་གི་ལྟོ་དང་ཁ་དང་ཕོར་པ་བཙུགས་ས་འདི་ཡིན་ཙང་ད། ཁ་དང་ཕོར་པ་བཙུགས་ས་འདི་དགོན་པ་འདི་ཡིན་ཙང་ད་འདི་མ་བྱས་ན་རྩ་འགྲིག་གི་མི་འདུག་ཟེར་ཅིག་ལབ་ཀྱི་ཡོད་རེད་ད། དེ་ནས་ད་དེ་འདྲའི་ཡང་ལྟོ་གོས་ལ་ཅི་རེ་རེ་དུ་སོང་བའི་འབེན་ཁམས། ད་ལྟོ་གོས་ཟེར་ཡ་དེ་གལ་ཆེན་པོ་ཞིག་རེད། མི་ཚེ་ཞིག་ད་ཡག་པོ་བྱུང་ན་ཡག་པོ་བྱུང་། ཡག་པོ་མ་བྱུང་ན་ཡག་པོ་མ་བྱུང་བསམ་པ་རེད་ཅིག་དེ་འདྲའི་ཅིག་ལྟོ་གོས་ཀྱི་དེ་ནི་ཅི་རེ་རེ་དུ་བསམ་པ་རེད་ཅིག་གྲོགས་ལ་མཐུན་འཇུག་རེ་ལྟོས་བཅས་པ། ད་ཁ་ཤས་ཡང་ཅིག་དགོས་པའི་དབང་ཟེར་ན་འདྲ་དང་། ད་དེང་སང་ཆབ་སྲིད་ཟེར་ན་འདྲ་དང་། ད་གང་བཟོ་རེད་ད་དེ། ད་དེ་རྒྱབ་སྐྱོར་རེད་པ་ཅིག་དེ་མཐུན་ལམ་རེད་པ་ཅིག་བཟོ་ནས་ཨ་ནི་ད་དཔེ་དེ་ང་ཚོའི་ཕྱོགས་དང་ཁོ་ཚོའི་ཕྱོགས་དང་དེ་འདྲ་བྱེད་དུས་ཙང་ནས་དཔེ་ཅིག་ག་རེ་ཞུ་ད་ཅིག་ཏིག་ཙམ་མ་ཅིག་ད་ཆབ་སྲིད་རེད་པ་བཟོ་རུ་ཅིག་དེ་འདྲ་བྱས་བྱས་དེ་འདྲ་བྱས་ན་པ་ཡིན་ན་ཡང་ཁོ་ཅིག་དེ་ཆགས་སྡང་སྐྱེ་བའི་རྒྱུ་རུ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ཅིག་གྲོགས་ལ་མཐུན་འཇུག་རེ་ལྟོས། ད་ ད་སྤྱིར་བཏང་མཐུན་ལམ་བཟོ་ཡ་དེ་ད་ཡག་པོ་རེད་འདུག་དེ་ཡིན་པ་ཡིན་ན་མཚམས་མཚམས་ཅིག་ཆབ་སྲིད་ཀྱི་ཐོག་ནས་ཅིག་ཁེ་བཟང་ཡོང་ཡ་རོ་དེ་འདྲས་ཀྱི་ཆེད་དུ་ཨ་ནི་མཐུན་འཇུག་བྱས་པ་ཡིན་ན་ཡག་པོ་ཡོད་ས་མ་རེད། བྱམས་སྙིང་རྗེ་མོས་གུས་བློས་བཏང་གསུམ། བྱ་རྒྱུ་བྱམས་སྙིང་རྗེ་མོས་གུས་བློས་བཏང་། འོ་ད་དེ་ཚོ་དང་མ་བྲལ་བ་བྱུང་བ་ཡིན་མིན་ན་ཨ་ནི་ནད་ཀྱི་བར་ཆད་ཀྱིས་མི་ཚུགས་པ་ཡིན་གསུངས། བྱས་ཙང་ཨ་ནི་ནད་ཀྱི་ཉེས་དམིགས་འདི་དེ་ལྟ་བུ་ཡིན། གཉིས་པ་ནི་གཉིས་པ་དེ་ག་རེ། གཉིས་པ་གྲོགས། ད་ཕལ་ཆེར་དེ་འདྲའི་རིགས་ཤིག་ཡིན་པ་འདྲ། དེ་འདྲ་ཡིན་དུས་ས་ནས་ད། འོ་ད་འདི་ལས་འཕྲོས་ཤིག་ཡང་ཅིག་བཤད་ཡ་མེད་འགྲོ་སོང་ད་འདི། འོ་དེ་རིང་འཕྲོས་ས་ཡག་པོ་འདྲ་ཅིག་ཐོབ་སོང་ད། བྱས་ཙང་དེ་ནས་མར་ཅིག་འཕྲོས་ནས་སྐད་ཆ་ཚིག་ཡག་བཟུང་ཅིག་བཤད་ན། ད་མ་གཞི་ག་དུས་ནས་འཕྲོས་བསྡད་ཡ་རེད་བཤད། བྱས་ཙང་དེ་ལས། དེ་ལ། དེ་ནས་ཡིན་དུས་ཙང་ད་ཁོ་ནད་ཀྱིས་འཛིན་པ་ཟེར་ཡ་དེ་ཁོ་ཆགས་སྡང་སྐྱེ་བའི་རྒྱུ་ཡིན་པ་ཡིན་ཙང་། དེ་ནས་ཅིག་ཕ་ཡུལ་སྤངས་ཟེར་ཡ་དེ་ཕ་ཡུལ་སྤངས་པའི་དོན་དག་དེ་དེ་ནི་ཆགས་སྡང་ལས་ཡུན་རིང་དུ་གྲོལ་བའི་དོན་དག་ཡིན་ཟེར་མ་གཏོགས་ཅིག་ཁ་ཤས་བསམ་ན་ཕ་ཡུལ་སྤངས་ཟེར་དུས་ཙང་ཅིག་ལུང་པ་ཅིག་ལ་ཁ་བྲལ་བ་ཡིན་ན་དེ་ཅིག་འགྲིག་འགྲོ་གི་ཡོད་བསམ་པ་རེད་དེ་བྱ་དེ་མ་རེད། ད་དེ་ཅི་རེད། བྱས་ཙང་སྐབས་འདི་དེ་ལ་ཡང་དེ་བཤད་ཡོང་དུས་ཙང་ནས་ད་ང་རང་ཚོ་ཅིག་སྤྱིར་བཏང་གི་སྤྱིར་ཅིག་ད་གིན་ཞུས་པ་ནང་བཞིན་ང་ཚོ་ཅིག་འཛམ་བུ་གླིང་ཅིག་ས་ཡི་གོ་ལ་གཅིག་གི་ཐོག་ལ་ཡང་ཡོད་པ་ཡིན་ཙང་ང་རང་ཚོ་ཚང་མ་ལོ་ཕན་ཚུན་ཅིག་དངོས་དང་བརྒྱུད་ནས་ད་འབྲེལ་བ་ཡོད་བསྡད་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་སོ་སོ་འཛམ་དེའི་གི་ཆ་ཤས་རུ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་དཔེར་ན་ཅིག་ལུས་ཀྱི་ཆ་ཤས་རུ་ཅིག་དཔེར་ན་ལུས་རུ་ཆ་བཞག་པ་ཡིན་ན་ཁོ་ར་ཅིག་རྐང་པ་ལག་པ་ག་རེ་ཡིན་པ་ཡིན་ནའི་ཁོ་ཅིག་ལུས་ཀྱི་ཆ་ཤས་རུ་ཅིག་རེད། བྱས་ཙང་རྐང་པ་བཅད་པ་ཡིན་ནའི་ཅིག་སོ་སོ་སྡུག་བསྔལ་ཡོང་གི་རེད། སོ་སོ་ལ་ག་རེ་ཞུ་ཅིག་དཀའ་ངལ་ཡོང་གི་རེད། ད་ག་ནང་བཞིན་ཅིག་ག་རེ་ཞུ་བ་ད་གང་ལྟར། སོ་སོ་དེའི་ཆ་ཤས་རུ་ཆགས་བསྡད་ཡོད་པ་ཡིན་ཙང་ང་ཚོས་ཅིག་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ཕྱོགས་དང་རིས་སུ་བཅད། འདི་ངའི་ཕྱོགས་རེད། ཁོ་འདི་ཕ་གིའི་ཕྱོགས་རེད་ཟེར་བྱས། དངོས་པོའི་གནས་ཚུལ་ཐོག་ལ་ཡང་དེ་འདྲ་ཅིག་ཡོད་མ་རེད། དཔེར་ན་འོ་ད་དེ་འདྲ་བྱས། ལྷག་པར་དུ་ང་ཚོ་ཅིག་ནང་པ་སངས་རྒྱས་པ་ནང་ཕན་ཚུན་ཆ་བཞག་པ་ཡིན་མིན་ན་ཨ་ནི་དེ་བས་ཀྱང་གི་ག་རེ་ཞུ་བས་ད་བས་ཅིག་ག་སོར་ད། ཅིག་དཔེར་ན་ཁྱིམ་ཚང་ཆེན་པོ་རུ་གཅིག་ཡོད་པ་བྱས། དེའི་ནང་ན་ཁྱིམ་ཚང་རུ་གཅིག་ཡོད་པ་བྱས། དེ་འདྲ་བྱས་ནས་ཐག་ཉེ་རུ་ཉེ་རུ་ཅིག་འགྲོ་ཡོང་དུས་ཙང་ནས་ད་ང་རང་ཚོ་ནང་པ་སངས་རྒྱས་པའི་ནང་ཕན་ཚུན་དེ་ཧ་ཅང་གི་བས་ཅིག་ག་སོར་ད། བསྟན་པ་དང་སྟོན་པ་གཅིག་པ་རུ་དེ་འདྲ་ཅིག་ག་སོར་ཡོད་ཅིག་དེ་ནས་ཡིན་དུས་ཙང་ནས་ད་ང་ཚོ་ཅིག་ཕན་ཚུན་ཅིག་འབྲེལ་བ་རུ་ཞེ་དྲག་ཡོང་བསྡད་ཡོད་རེད། དེའི་ནང་ནས་ཀྱང་ང་ཚོ་བོད་བརྒྱུད་ནང་པ་སངས་རྒྱས་པའི་ནང་ཕན་ཚུན་ཆ་བཞག་པ་ཡིན་ན་དེ་བས་ཀྱང་འབྲེལ་བ་ཤུགས་ཆེན་པོ་ཡོང་བསྡད་ཡོད་རེད། དེའི་ནང་ནས་ཀྱང་ཨ་ནི་ཅིག་མཉམ་མེད་དྭགས་པོ་བཀའ་བརྒྱུད་རུ་ཆ་བཞག་པ་ཡིན་ན་དེ་ན་དེ་ག་ནང་བཞིན་ཅིག་ཕན་ཚུན་འབྲེལ་བ་རུ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ང་ཚོ་དུས་རྒྱུན་གྱི་ཆགས་སྡང་དང་ཕྱོགས་རིས་ཀྱི་དེ་འདྲའི་ག་རེ་ཞུ་ད་མང་པོ་བྱས་བསྡད་ཡ་དེ་ཆོ་མེད་པ་ཅིག་དངོས་པོའི་གནས་ཚུལ་དང་མི་མཐུན་པར་བྱེད་པ། བྱས་ཙང་ང་ཚོ་དེ་ལྟ་དེ་རིགས་ལམ་བརྡར་ཤ་བཅད་ནས་ཉི་མ་རྟག་པར་ཐལ་དང་ཕྱིར་དང་ཅིག་མང་པོ་ལབ་དགོས་ཡ་དེ་རྒྱུ་མཚན་ག་རེ། རྒྱུ་མཚན་དེ་དངོས་པོའི་གནས་ཚུལ་ཧ་གོ་ཡ་ཆེད་དུ། ཐལ་དང་ཕྱིར་དང་ལབ་བསྡད་ཡོད་རེད་མ་གཏོགས། ཁ་རྒྱགས་པ་བཟོ་ཡ་ཆེད་དུ་ཐལ་དང་ཕྱིར་ལབ་བསྡད་ཡོད་མ་རེད་པ་ད། དངོས་པོའི་གནས་ཚུལ་ག་རེ་རེད་དོ། ཡིན་ལུགས་རབ་དེ་ག་རེ་རེད་དོ་རྩད་གཅོད་གཏོང་ཡ་ཆེད་དུ་ཨ་ནི་བས་ང་ཚོས་ཐལ་དང་ཕྱིར་དང་རིགས་ལམ་སློབ་སྦྱོང་བྱེད་བསྡད་ཡོད་རེད་པ། དེ་ག་བྱེད་ཀྱི་མ་བསྡད་པ་བྱས། ང་ཚོས་རིག་པ་བློ་རིག་པ་དཀྲུགས་ནས་རིག་པ་དགུ་འགྱུར་དཀྲུགས་ནས་ཡིད་རྩེ་གཅིག་ཏུ་གཏད་ནས་ད་གང་ལྟར་ང་ཚོས་འཚོལ་ཞིབ་བྱེད་ཡ་དེ་ག་རེ་ཟེར་དངོས་པོའི་གནས་ཚུལ་ཡང་དག་པ་ཡིན་ལུགས་རབ་དེ་ག་རེ་རེད་དོ། དེ་བརྟག་དཔྱད་བྱས་ནས་ང་ཚོས་འཚོལ་ཞིབ་བྱས་ནས་དེ་ཨེ་རྙེད་མི་རྙེད་བལྟ་བསྡད་ཡོད་རེད་པ། དེ་འདྲས་ཀྱི་བྱེད་ཀྱིན་བྱེད་ཀྱིན་ཡང་ཕར་ཕྱོགས་དེ་ནི་དངོས་པོའི་གནས་ཚུལ་དང་མི་མཐུན་པའི་བྱ་བ་བྱས་བསྡད་ན། དེ་རིགས་པ་སྨྲ་བ་ཅིག་དང་འདི་དངོས་གནས་དྲང་གནས་ཅིག་ང་རང་ཚོའི་བསམ་དོན་དེ་དང་རྩ་ནས་མཐུན་མ་སོང་། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཅིག་དངོས་པོའི་གནས་ཚུལ་རུ་ག་རེ་ཡིན་ནའི། ད་ཁ་ནས་ག་རེ་ཡིན་ནའི་མིན་ནའི། ད་རྣམ་འགྱུར་རུ་དེ་ལ་ག་རེ་ཡིན་ནའི་མིན་ནའི། དངོས་པོའི་གནས་ཚུལ་རུ་དེ་རྟོགས་པ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་འདུག་བ། དེ་ནས་ཡིན་དུས་ཙང་ན་ཅིག་ང་ཚོས་ཅིག་ཤེས་པ་ཡིན་པ་གཅིག་པ་གཅིག་པུ་གཅིག་གསལ་ཞིང་རིག་པ་ཡིན་པ་གཅིག་པ་ལ་ཡ། སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་ཅིག་གསལ་རིག་གི་ཆ་དེ་ལ་ཡ་ཡེ་ཤེས་ཟེར་ལབ། ང་ཚོའི་རྒྱུད་ལ་ཡོད་པའི་གསལ་རིག་གི་ཆ་དེ་ལ་རྣམ་ཤེས་ཟེར་ལབ་པའི་རྒྱུ་མཚན་དེ་ཕལ་ཆེར་འདི་འདྲའི་རེད་བཤད་འདུག་བ། ཡེ་ཤེས་ཟེར་དུས་ཡེ་ཟེར་ཡ་དེ་ད་ཡེ་གདོད་མ་ནས་གནས་པའི་ཅིག་གནས་ལུགས་ཇི་བཞིན་དུ་ཤེས་པ་ཟེར་ལབ་ཅིག་དེ་འདྲའི་རེད་ཅིག་འགྲེལ་བཤད་རྒྱག་ཆོག་མེད་འགྲོ། རྣམ་ཤེས་ཟེར་དུས་ཙང་འདི་རྣམ་པ་ཙམ་མ་གཏོགས་དངོས་ཡོད་གནས་ཚུལ་དེ་མ་ཤེས་པ་བྱས། དེའི་གི་རྣམ་འགྱུར་ཙམ་མ། དེའི་གི་རྣམ་པ་ཙམ་ཤེས་པ་མ་གཏོགས་པའི་དངོས་ཡོད་གནས་ཚུལ་དེ་མ་ཤེས་པ་ཡིན་ཙང་རྣམ་ཤེས་ཟེར་བ་ལབ་ཆོག་མེད་འགྲོ། དེ་འདྲ་ཡིན་དུས་ཙང་ནས། ཅིག་སངས་རྒྱས་དང་སེམས་ཅན་གྱི་ཤན་དེ་དེ་འདྲས་བྱས་ནས་ཆད་སོང་བ། དེ་འདྲ་ཡིན་དུས་ང་ཚོ་ཅིག་སངས་རྒྱས་ན་བསམ་གྱི་ཡོད་རེད། ཅིག་རྣམ་མཁྱེན་ཡེ་ཤེས་རྒྱུད་ལ་སྐྱེས་ན་བསམ་གྱི་ཡོད་རེད། དངོས་པོའི་གནས་ཚུལ་ཅིག་ད་གར་སྟོང་པ་ཉིད་མངོན་སུམ་དུ་རྟོགས་ན་བསམ་གྱི་ཡོད་རེད། དེ་འདྲ་རྟོགས་ན་བསམ་གྱིན་བསམ་གྱིན་ལ་ཡ་དངོས་པོའི་གནས་ཚུལ་མཐོང་བཞིན་དུ་དེ་ཕར་བསྒྲིབས་བཞག་ན། རེད་པ། མངོན་སུམ་དུ་མཐོང་བཞིན་མིག་བཀབ་བཞག་དེ་ལྐུགས་པ་རེད་པ། གླེན་པ་རེད་པ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ག་རེ་ཞུ་བས་ཅིག་ད་དེ་ངས་མང་པོ་ལབ་དགོས་ཡ་ཟེར་མཁན་མི་འདུག་ད་ང་རང་ཚང་མས་བརྟག་དཔྱད་བྱས་ན་དེ་ཧ་གོ་གི་རེད། སྤྱིར་བཏང་གི་ལོ་རྒྱུས་ཐོག་ལ་ད་འདྲ་མི་འདྲ་མང་པོ་ཞིག་ཡོད་རེད། ད་ཅིག་བོད་བརྒྱུད་ནང་པ་སངས་རྒྱས་པ་ལ་མཚོན་པ་ཡིན་ན་ད་དེ། མངར་མོ་དང་སྐྱུར་མོ་དང་ལོ་རྒྱུས་ནང་མངར་མོ་དང་སྐྱུར་མོ་དང་དེ་ནས་དཔེ་འདྲ་མི་འདྲ་བྲོ་བ་མང་པོ་ཡོད་རེད་ད། དེ་ནས་ད་དེ་ཚོ་གཡུག་བཞག་པ། གང་ལྟར་གང་ཡིན་ནའི་མིན་ནའི་ཅིག་དེའི་གི་ད་ཁོ་ག་རེ་ཞུ་ད་ཅིག་ལོ་རྒྱུས་ནང་གི་ད་ཅིག་སྐད་ཆ་དེ་ཚོས་ད་ཡིད་འཁྲུགས་ནས་བཞག་ཟེར་མཁན་མི་འདུག་ད་གང་ལྟར་འཁོར་བ་འདི་བས་ཅིག་འཁྲུལ་པའི་སྣང་བ་འབའ་ཞིག་ཡིན་དུས་ཙང་དེ་འཁྲུལ་པའི་སྣང་བ་དེ་གི་ཨ་ནི་བས་དེ་འཁྲུལ་པའི་སྣང་བ་དེ་ལ་ཡ་ང་ཚོས་ག་རེ་ཞུ་ད་བས་ཅིག་དོ་སྣང་ཆེན་པོ་རུ་བྱས། དེ་ལ་ཡ་བས་བློ་གཏད་ཡིད་ཆེས་རུ་བྱས་བྱས། ཨ་ནི་འཁྲུལ་པའི་སྣང་བ་ལ་གང་བྱུང་བ་དེ་ལ་ཡ་སོ་སོས་100%ཐམ་པ་རུ་ཅིག་དེ་ལ་ཡ་ངོས་འཛིན་རུ་བྱས་བཞག་པ་ཡིན་ཙང་དེའི་གི་ད་ལྟ་བར་དུ་ང་ཚོ་དེ་འཁོར་བ་ནས་ཐར་ཐབས་མེད་པ་འདི་འདྲ་ཅིག་བྱུང་བ་རེད་བ། དེ་ཡིན་དུས་ཙང་ད་ཁོ་འཁྲུལ་པའི་སྣང་བ་དེ་སྔོན་མ་སྔོན་མ་ཅིག་འདྲ་མི་འདྲ་མང་པོ་བྱུང་ད་དེ་ཚོས་ཅིག་ད་ག་ད་འཁྲུལ་སྣང་རུ་ཅིག་རེད་ད། བཤད་ན་མ་བཤད་ན་ད། ལོ་རྒྱུས་བཤད་ན་མ་བཤད་ན་དེ་འཁྲུལ་པའི་སྣང་བ་རུ་རེད། འཁྲུལ་པའི་རྐྱེན་ངན་རེད་བྱས་ཙང་དེ་མ་འཁྲུལ་བ་གཅིག་ནི་ཡོད་མ་རེད་ད། མ་འཁྲུལ་ན་ད་དེ་འདྲའི་ཅིག་འདྲ་མི་འདྲ་དེ་འདྲའི་ཡོང་གི་མ་རེད་བ་དེ། འཁྲུལ་ནས་དེ་ནི་ད་འདྲ་མི་འདྲ་ཅིག་ལོ་རྒྱུས་ཐོག་ལ་ཡ་ཅིག་ཆགས་སྡང་ཕྱོགས་རིས་བྱས་ཏེ་ཕན་ཚུན་ཅིག་འཐབ་རྩོད་བྱས་ཏེ་ཨ་རོ་དེ་ཚོ་ཡོང་གི་རེད་དེ་ཆོག་ས་གང་ཡོད་མ་རེད། དེ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་སྤྱིར་ང་ཚོ་ཅིག་ནང་པ་སངས་རྒྱས་པའི་རྗེས་སུ་ཞུགས་པ་སྤྱི་དང་། ཡང་སྒོས་སུ་ང་ཚོ་ཅིག་བཤད་གྲྭའི་ནང་ལ་ཡོད་བསྡད་པའི་ཅིག་མགོ་མཁན་པོ་དང་སློབ་དཔོན་ནས་གཙོས་པའི་ད་མཇུག་པའི་བཙུན་ཆུང་གསར་བུ་བ་ཡན་ཆད་ཚང་མའི་གི་ཐུགས་ལ་བཞག་དགོས་ཡ་ག་རེ་ཟེར་ན་ང་ཚོ་ཅིག་རིགས་པའི་ལམ་ལ་ཕྱིན་ནས་ད་དབང་པོ་རྣོན་པོའི་རྗེས་སུ་འབྲངས་ནས་ད་ག་རེ་ཟེར་རྒྱུ་མཚན་ཡང་དག་དང་རྟགས་ཡང་དག་དང་ཅིག་མཚན་ཉིད་ཡང་དག་རབ་ཅིག་ལ་བསམ་བློ་བཏང་ནས་དེ་ནས་ཅིག་དངོས་ཡོད་གནས་ཚུལ་རྟོགས་ཡག་དང་ཅིག་རྒྱལ་བའི་དགོངས་པ་འཚོལ་ཡག་རབ་ཅིག་དེ་ཚོ་བྱས་བྱས་ང་ཚོས་ག་རེ་ཞུ་བའི་འབད་རྩོལ་བྱས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་རྒྱུ་མཚན་བརྟེན་ནས་ང་ཚོས་མཚམས་མཚམས་ཅིག་རྒྱུ་མཚན་ཡང་དག་རྩ་ནས་མེད་བསྡད་པ་སྐད་ཆ་འདྲ་མི་འདྲ་རེ་གཅིག་གིས་གཅིག་གིས་བཤད་གཅིག་གིས་དེ་བར་འགྲོ་དེ་འདྲ་རེ་དེ་བྱས་དེ་ཚོ་ཆོག་ས་གང་ཡོད་མ་རེད། ད་ག་འདྲ་དེ་ཚོ་བསམ་བཏང་དགོས་པ་དེ་གལ་ཆེན་པོ་གཅིག་རེད་ཤག།